གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ཡང་གཏམ་གླེང་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། འདི་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ངོ་སྤྲོད་ཞུ་ཡག་གི་བརྗོད་གཞི་འདི་ཡིན་ན། 1959་ལོའི་བོད་མིའི་རང་དབང་སྒེར་ལངས་ཀྱི་དོན་རྐྱེན་འདིའི་རྒྱབ་ལྗོངས་དང་། ཨ་ནི་སྐབས་དེ་དུས་ཀྱི་བོད་ཀྱི་གནས་སྟངས་རེད། ཨ་ནི་དོན་རྐྱེན་འདིའི་འཕེལ་རིམ་དང་ཤུགས་རྐྱེན་སོགས་པའི་ད་ལོ་རྒྱུས་ཀྱི་གནས་ཚུལ་འདི་གའི་ངོ་སྤྲོད་ཡིན། ང་ཚོས་ཡང་ལེ་ཚན་ནང་ལོགས་ལ་བཞུགས་སྒར་ཁུལ་དུ་ཡོད་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་བགྲེས་པ་གཙང་ཕྲུག་སྟོབས་ལགས་གདན་འདྲེན་ཞུས་ཡོད། སྟོབས་ལགས་ལེ་ཚན་ནང་བསྐྱར་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་སྒྲོལ་དཀར་ལགས། ལོ། ད་ལྟ་གོང་ལ་ངོ་སྤྲོད་ཞུས་ནང་བཞིན་གྱི་ད་དེ་རིང་ལེ་ཚན་ནང་ལོགས་ལ་1959འི་བོད་མིའི་རང་དབང་སྒེར་ལངས་ཀྱི་ད་དོན་རྐྱེན་འདིའི་རྒྱབ་ལྗོངས་ཀྱི་གནས་ཚུལ་ཡིན་ནའི་རེད། ད་ག་ནང་བཞིན་ད་སྐབས་དེ་དུས་ཀྱི་དངོས་ཡོད་གནས་ཚུལ་འདི་གས་ཀྱི་ཐོག་ནས་ངོ་སྤྲོད་ཞུ་ཡ་བྱས་བྱས། ད་སྐབས་དེ་དུས་ཡིན་པ་ཡིན་ན་ང་རང་ཚོ་ད་བོད་ཀྱི་རྒྱལ་ས་ལྷ་སར་ཆ་བཞག་པ་ཡིན་ན་ཞེ་པོ་ཅིག་གི་ད་ཛ་དྲག་གི་གནས་སྟངས་ཅིག་གི་ནང་ལོགས་ལ་ཡོད་རེད་ལ། རྒྱལ་བ་རིན་པོ་ཆེ་དགེ་བཤེས་ལྷ་རམས་པའི་དམ་བཅའ་འཇོག་གནང་ཡ་དེ་ནས་ལས། ཛ་དྲག་གི་གནས་སྟངས་འདི་འདྲ་ཅིག་གི་འོག་ལ་ལྷ་རམས་དམ་བཅའ་བཞག་གནང་ཡ་ད་དེ་གས་ཅིག་འཐུས་སྒོ་ཚང་པོ་ཅིག་གནང་ཐུབ་པ་བྱུང་ཡོད་རེད། ད་ཡིན་ནའི་ལས་འདིའི་སྐབས་དེ་ཡིན་པ་ཡིན་ན་སྐབས་དེ་དུས་རྒྱ་ནག་དམར་ཤོག་གི་ད་དམག་དཔུང་འདི་བོད་ནང་ལོགས་ལ་སླེབས་ཚར་བ་རེད་ལ། བོད་ལྗོངས་དམག་ཁུལ་ཁང་ཟེར་ཡ་དེ་ད་རྒྱལ་བ་རིན་པོ་ཆེ་གཟིགས་མོ་གདན་འདྲེན་ཞུ་ཡ་ད་དེ་འདྲ་ཅིག་གི་ཐོག་ནས་བོད་ནང་ལོགས་སྤྱི་ཚོགས་ཀྱི་གནས་སྟངས་འདི་ཞེ་པོ་ཅིག་གི་ཟང་ཟིང་ཅིག་གི་ཆགས་བསྡད་ཡོད་རེད་བ། ད་མི་ཚང་མ་ཞི་བདེ་ལྷིང་འཇགས་ཅིག་མ་ཡིན་པ་སེམས་ནང་ལོགས་ལ་ད་དངངས་སྐྲག་ཆེན་པོ་ཅིག་གི་གནས་སྟངས་ཅིག་རེད། སྒྲོལ་དཀར་ལགས། དེ་ད་གོང་ས་མཆོག་རང་གི་བཀའ་དེ་གར་ཕེབས་འདུག་བ། སེ་འབྲས་དགེ་གསུམ་ལ་དམ་བཅའ་བཞག་དགོས་རེད་བ། དེ་ཞུ་དུས་སྐབས་སུ་གྲྭ་སྐོར་ལ་ཕེབས་དུས་སྐབས་སུ་ཅིག་ཐུགས་ལྷོད་ལྷོད་ལྷོད་ཅིག་དང་། ཨ་ནི་སྤྱིར་བཏང་གི་ག་རེ་ཟེར་ན་ད་ལོ་མང་ཆོས་ལ་ད་ཅིག་སྦྱང་བརྩོན་གནང་རྒྱུ་གི་དེ་ཨ་ནི་ཕེབས་ཏེ་ཅིག་མཁས་པ་དེ་འདྲ་མཉམ་མཉམ་གྱི་ནང་དུ་ཅིག་ཕར་ཅིག་གི་རིག་པའི་གཞུང་ལུགས་ཀྱི་ཐོག་ནས་བགྲོ་གླེང་གནང་དུས་སྐབས་སུ་ཏོག་ཙམ་ཐུགས་བློ་ལྷོད་ལྷོད་སྐྱིད་པོ་ལོ་ཅིག་བྱུང་གནང་གསུངས་འདུག་ད་དེ་ནས་ཕར་རང་ཅག་ཕར་ལྷ་ས་ལ་ལོག་སོང་། ལྷ་ས་ལོག་སོང་ན་དེ་སྔོན་དུ་ནོར་བུ་གླིང་རེད་བ། ད་འབྲས་སྤུངས་དང་སེ་ར་དེ་ཚོ་ནས་ཕར་ནོར་བུ་གླིང་ཕར་ཞབས་སོར་འཁོད་དུས་སྐབས་སུ་གཞི་ནས་ཡང་རང་ཅག་གི་སྔོན་མའི་གི་ད་ག་ལོ་ར་ཅིག་ཞི་བདེ་ལྷིང་འཇགས་མེད་པ་ལོ་ཞིག་དཔེ་ཆ་བཞག་ན་ནོར་བུ་གླིང་ལ་བཞུགས་དུས་སྐབས་སུ་སྐབས་དེ་དུས་ཀྱི་བོད་དམག་ཁུལ་ཁང་གི་ད་འགོ་གཙོ་ལྟེ་བ་དེ་ཁོ་སྐབས་དེ་དུས་ཀྲང་ཆིང་ཝུ་དང་ཀྲང་གོ་ཧྭ་གཉིས་ཆ་ལོ་རྒྱ་ནག་ལ་མར་ཅིག་ཚོགས་འདུ་ལ་འགྲོ་འདུག་ཨ་ནི་ཕེབས་དེ་གི་ཐང་གོ་སན་ལབ་མཁན་དེ་ད་སི་ལིང་ཡོན་ཡིན་ན་ཐང་གོ་སན་སི་ལིང་ཡོན་ཡིན་ན་ཅིག་རེད་འདུག་སྐབས་དེ་དུས་ད་ཁོས་འགན་གཙོ་བོ་ལོ་བྱས་ཅིག་ཁོས་རྟག་པར་རེ་ཞིག་ད་གོང་ས་མཆོག་ཐོག་མའི་ཆ་ལ་ཅིག་མཇལ་འཕྲད་དེ་འདྲ་ཟླ་བ་རེ་ལ་མཇལ་འཕྲད་ཅིག་ཅིག་ཅིག་ཞུ་ག་ཡོང་གི་འདུག་ཕྱིའི་ཕྱི་ལ་ཨ་ནི་ད་མཇལ་འཕྲད་དེ་འདྲ་མང་དུ་མང་དུ་ལ་ཅིག་འགྲོ། ཨ་ནི་ཁོས་གི་ཐང་གོ་སན་ཁོ་རང་མིའི་གཤིས་ཀ་ཟེར་ན་འདྲ་མི་དེ་ཅིག་དྲག་སྤྱོད་དང་བརྙས་བཅོས་བྱེད་མཁན་སོགས་བཀའ་གཏོང་ཡས་ཀྱི་ལམ་ལུགས་སོགས་རེད། དེ་འདྲས་ཀྱི་གཤིས་ཀ་ལོ་ཡོད་ཟེར་བ། གོང་ས་མཆོག་ལ་འདུག་སེ་ད་ག་རེ་ཟེར་ན་ག་དུས་ཡིན་ན་ཅིག་དཔེ་བཞག་ན་ང་ཚོའི་བསྟན་སྲུང་དང་བླངས་དམག་གི་སྐོར་ཐོག་དེ་ཚོ་ཡིན་པ་ཡིན་ན་རེད། འདི་ཚོ་དཔེ་དེ་ཅིག་བྱེད་དགོས་རེད། ཡས་བྱེད་དགོས་རེད། གཉིས་བྱེད་དགོས་དེ་ཁྱེད་རང་གི་ལས་འགན་རེད། དེ་བྱས་མི་འདུག་ཡས་ཅིག་དེ་ཁྱོད་རང་གིས་བྱས་མི་འདུག་ཟེར་དེ་འདྲས་རྐྱང་ལ་ཅིག་མར་རྫིག་རྫིག་བཏང་ཡས་དང་ཅིག་བརྙས་བཅོས་ཀྱི་རྣམ་པ་ལོ་ཅིག་མང་པོ་སྟོན་ཡོང་དུས་སྐབས་སུ་ད་གོང་ས་མཆོག་སྔོན་མའི་གི་དེ་ལས་ཡང་ད་ཞི་བདེ་ལྷིང་འཇགས་དུ་འགྲོ་ཡས་དང་ཅིག་སྐུ་ངལ་ཚ་དུ་འགྲོ་ཡས་ཀྱི་གནས་སྟངས་དེ་འདྲ་ཆགས་འདུག་བ། ད་དེ་ག་ནང་བཞིན་གྱི་ང་ཚོས་ཀྱི་མི་མང་གི་ཁྲོད་ལ་ཡིན་པ་ཡིན་ན་ལ་ད་ཕྱོགས་ག་ས་ག་ནས་ད་ག་འདྲ་བྱས་ཡོང་ད་ནམ་ཤུགས་སྒྲུང་གིས་འཁྱོངས་པ་མི་འདུག་ཟེར་ཞུ་བ། ང་ཚོས་འོ་ད་དེའི་གནས་སྟངས་དེ་ཆགས་རྗེས་དཔེ་ཆ་བཞག་ན་ང་ཚོའི་ཀ་སྦུག་བདེ་དོན་ཚོགས་པའི་ནང་ལ་ཡོད་མཁན་གྱི་ད་རྩེ་དྲུང་གསུམ་རེ་ཅིག་མགྲོན་གཉེར་ཕར་ལ་བཏང་ན་རེ་དེ་ཚོའི་གྲས་ཀྱི་རྩེ་དྲུང་གཅིག་གི་བྱམས་པ་དབང་འདུས་ཡིན་ན་ཕ་ཆེན་བློ་བཟང་རྒྱལ་མཚན་ཡིན་ན་ཁོ་རང་གཅིག་གིས་འོ་ད་འདི་ང་ཚོས་དེ་འདྲའི་གནས་སྟངས་དེ་ལ་བལྟས་ན་ལས་ཁུངས་འཁྱོལ་ཡ་ཁོ་རང་མི་འདུག་ཨ་ནི་ད་ག་རེ་གནང་དགོས་ཀྱི་འདུག་དེ་ཅིག་གནང་རོགས་གནང་ལ་བཀའ་བཏང་རོགས་གནང་ཟེར་གྱི་དེ་འདྲའི་བཀའ་སྐུ་ངོ་མགྲོན་གཉེར་ཕ་ལ་ལས་ཞུས་འདུག་བྱས་ཙང་གནས་བབ་ལོ་དེ་ད་ཁང་ས་ག་རེ་ཟེར་ན་ད་ཅིག་ཛ་དྲག་པོ་ཞེ་པོ་ཅིག་ད་མི་མང་མང་ཚོགས་ཡིན་པ་ན་ད་རྒྱལ་བ་རིན་པོ་ཆེ་ག་འདྲ་སྐུ་ཕྱྭའི་ཐོག་ལ་ག་འདྲ་བྱས་ཡོང་ཟེར་གྱི་དེ་གི་སེམས་འཚབ་དེ་ཡོད་རེད། ག་རེ་ཟེར་ན་མདོ་སྟོད་སྨད་དེ་ཚོ་ལ་ཅིག་བླ་ཆེན་མང་པོ་བརླག་པའི་གི་ཅིག་ཚོགས་འདུ་དང་ཞལ་ལག་ལ་གདན་འདྲེན་ཞུས་རྗེས་ཨ་ནི་འདུག་སེ་བརླག་རྗེས་གཏའ་མ་ཉར་རྗེས་བརླག་འགྲོ་ཡ་ཅིག་ཡོད་རེད་བ། དེ་ག་ནང་ལྟར་གྱི་རྒྱལ་བ་རིན་པོ་ཆེ་ཡང་ད་དེའི་སྔོན་ལ་སྨོན་ལམ་59གི་ད་དེ་ལོ་གསར་གྱི་ལབ་དགོས་རེད་བ། འདི་གི་སྨོན་ལམ་དེ་ལ་ཕེབས་གནང་རྗེས་དུས་སྐབས་དེའི་སྐབས་སུ་ཨ་ནི་ད་རྒྱལ་བ་རིན་པོ་ཆེ་དམག་ཁུལ་ཁང་ལ་ཨ་ནི་གཟིགས་མོ་ལ་ཕེབས་འདོད་ཡོད་པས་ཟེར་གྱི་དེ་འདྲ་རྒྱ་ནག་ནས་ཡར་སླེབས་རྒྱུ་གི་དམག་ཁུལ་ཁང་ལ་ཨ་ནི་འཁྲབ་སྟོན་པ་གསར་པ་དེ་འདྲ་ཡོད་གཟིགས་མོ་ལ་ཕེབས་ཡོད་ཟེར་གྱི་སྐད་ཆ་ཅིག་ཡོད་རེད། ད་བྱས་ཙང་དེའི་སྐད་ཆ་དེ་ལ་བལྟས་རྗེས་ད་རྒྱལ་བ་རིན་པོ་ཆེ་གལ་སྲིད་ཕེབས་པ་ཡིན་ན་ད་ཨ་ནི་ད་ཁོ་ཚོས་གི་ཅིག་དཔེ་གཏའ་མ་ཉར་ཡ་དང་ཡང་མིན་ན་སྐུ་གྲོངས་ཡ་དང་དེ་འདྲའི་གི་ཅིག་གི་མི་མང་ལ་སེམས་འཚབ་བྱེད་ད། བཀའ་ཤག་ཡང་ད་ཁ་སང་ཚོས་གི་བསྟན་སྲུང་དང་བླངས་དམག་ཡིན་ན་རེད། རྒྱ་ནག་བོད་དམག་ཁུལ་ཁང་ཟེར་ན་འདྲ་ད་རྒྱ་མི་ཁོ་རང་གི་ལྷ་སར་ཡོད་རྒྱུ་རྒྱ་མི་སྐོར་བྲོ་ཡིན་ན་རེད། དེའི་བར་དེ་ལ་དཔེ་ཕྱོགས་ག་ལ་ཅིག་ཡོར་བ་ཡིན་ན་ཅིག་ལ་བསྡད་ཆོག་མ་རེད། བསྟན་སྲུང་དང་བླངས་མ་ཡིན་པ་ན་བཀའ་ཤག་ང་ཚོ་ལ་རོགས་སྐྱོར་དང་ཅིག་ཐུགས་བློ་འཁེལ་བའི་གི་མི་འདུག་རོགས་སྐྱོར་བྱེད་ཀྱི་མི་འདུག་ཟེར་ཡ་བཟོ་འདྲ་ཅིག་གལ་སྲིད་དེ་བྱེད་ག་འགྲོ་ན་ལམ་སང་ཕ་ནི་རྒྱ་ནག་གི་ངོས་ནས་ག་རེ་ཟེར་ན་ཨ་ནི་ཁོ་ཚོ་དང་ཇག་པ་དང་ལག་འབྲེལ་འདུག་ཟེར་ཡ་དང་ཁྱེད་ཚོ་ནང་རུལ་བ་རེད་ཟེར་ཡ་དང་དེ་འདྲའི་གི་ཅིག་མིང་ཆད་དང་ག་འདི་དང་ལམ་སང་དྲག་གནོན་བྱེད་ཀྱི་གཞི་ལ་འགྲོ་ཡ་གི་ཉེན་ཁ་བྱས་ཙང་འདི་འདྲའི་ད་གཞུང་སྒེར་རྒྱལ་བ་རིན་པོ་ཆེ་མི་མང་ཚང་མ་ལོ་པའི་བག་མ་ཕེབས་པའི་གནས་ཚུལ་ཞེ་པོ་ཅིག་གི་ནང་ལ་ཛ་དྲག་ཞེ་པོ་ཅིག་ནང་ལ་ག་རེ་ཟེར་ན་བསྡད་པའི་གནས་སྐབས་ཅིག་རེད་འདུག་ལགས་ལགས། ལགས་ཞུས་ཙང་ད་སྐབས་དེ་དུས་སྟོབས་ལགས་བོད་ལྗོངས་དམག་ཁུལ་ཁང་ཟེར་ཡ་དེའི་ནང་ལོགས་ལ་གཟིགས་མོ་གདན་འདྲེན་ཞུ་ཡ་དང་ཨ་ནི་དེའི་འཁྲབ་སྟོན་པ་དེ་ཚོ་ཆེད་མངགས་རང་གིས་ཨ་ནི་ཞེ་པོ་ཅིག་གི་ཟབ་སྦྱོང་འདི་གི་ད་འཁྲབ་སྟོན་ཆེན་པོ་ར་ཞེ་པོ་ཅིག་ཡིན་ན་ཡང་ག་འདྲས་ཆགས་ཀྱི་ཡོད་ན། ད་སྒྲོལ་དཀར་ལགས་དེ་ང་ཚོས་དཔེ་བཤད་མ་འགྲིག་པ་གི་ཅིག་གནས་ཚུལ་ལ་ཞིག་རེད་འདུག་ཡིན་པ་ཡིན་ན་ལ་ད་ཅིག་དེ་འདི་ང་ཚོས་བསྐྱར་ནས་ཅིག་སོ་སོའི་གི་ད་ལ་དེ་ག་འདྲས་རེད་པས་ཟེར་བསྐྱར་ནས་ང་ཚོས་ཅིག་ཚོད་དཔག་ལོ་ཅིག་བྱས་པ་ཡིན་ན་ད་གང་ཅི་གོང་ས་མཆོག་ཡང་མིན་ན་རྒྱ་ནག་ལ་གདན་འདྲེན་ཞུ་ཡས་ཡང་མིན་ན་ཕེབས་ཏེ་གཏའ་མ་ལོ་ཅིག་ཉར་ཅིག་དྲག་པོའི་གི་སྒོ་ནས་ག་རེ་ཟེར་ན་ད་ང་ཚོའི་གི་བོད་ཀྱི་ཅིག་གནས་ཚུལ་ཅིག་ཡོད་རེད་བ། དེ་ཐག་གཅོད་བྱེད་ཡས་ལོ་ཅིག་གནད་དོན་ལོ་ཅིག་ག་རེ་ཡོད་རེད་ཟེར་ན་དེ་ན་ངས་གོང་དུ་ཞུས་ཡིན་པ། བོད་ཀྱི་བླ་ཆེན་མང་པོ་ཅིག་དེ་འདྲས་ལ་བལྟས་གཟིགས་མོ་དང་ཞལ་ལག་ལ་གདན་འདྲེན་ཞུས་ཅིག་གཏའ་མ་ལ་ཉར་རྒྱུ་མདོ་སྟོད་སྨད་གཉིས་ལ་མང་པོ་ཞེ་པོ་ཡོད་རེད། འདུག་པ་ལ་བྱས་ན་དེ་འདྲས་ཀྱི་གཏའ་མ་ལ་ཉར་བ་དང་དེ་ནི་པེ་ཅིང་ལ་མར་གདན་འདྲེན་ཞུས་ཅིག་ཅིའི་ཕྱིར་ལ་ང་ཚོའི་པཎ་ཆེན་སྐུ་ཕྲེང་10པ་ཆ་བཞག་ན་རབས་གསུམ་རབས་བཞི་དེ་རིག་གནས་གསར་བརྗེ་མ་ལངས་གོང་ལ་མར་རྒྱ་ནག་ལ་གདན་འདྲེན་ཞུས་རེད་བ། ད་ཞུ་རྒྱུ་དེ་སུ་གཅིག་གིས་ཧ་གོ་གི་ཡོད་མ་རེད་བ། འདི་ནང་ད་ཧ་མ་གོ་བའི་བཟོ་ཡས་ཀྱི་འདུག་ཉེ་ན་སྐུ་ལ་རྡོ་ཡས་ཀྱི་ཉེན་ཁ་གནས་འདུག་ད་ཁོ་ཚོས་ཀྱི་བཟང་ཕྱོགས་ཀྱི་བསམ་བློ་ག་འདྲ་ཅིག་བཏང་ཡོད་རེད་ཟེར་ང་ཚོས་ཚོད་དཔག་ལ་བྱེད་ཅིག་རྒྱལ་བ་རིན་པོ་ཆེ་ནོར་བུ་གླིང་ལ་བཞུགས་པ་ཡིན་ན་ཨ་ནི་ད་ནོར་བུ་གླིང་ལ་རྗེས་ལ་ང་ཚོས་དྲག་གནོན་ཟེར་ན་འདྲ་ཅིག་ག་ཟེར་ན་ད་མེ་སྒྱོགས་རྒྱག་ཟེར་ན་འདྲ་མཚོན་ཆ་བེད་སྤྱོད་བཏང་རེད་བ་ནོར་བུ་གླིང་ནང་ལ། བྱས་ཙང་འདིའི་སྐབས་སུ་ཨ་ནི་རྒྱལ་བ་རིན་པོ་ཆེ་བཞུགས་པ་ཡིན་ན་ཁོ་བདེ་བོ་མེད་པ་སོང་ཙང་རྒྱལ་བ་རིན་པོ་ཆེ་ཕ་ནི་སྟོན་ཐབས་བྱེད་ཡས་ཀྱི་བསམ་བློ་ལོ་ཞིག་ཡོད་ན། ད་ཡག་ཕྱོགས་ནས་བསམ་བློ་བཏང་ན་རེད་བ། གལ་སྲིད་ད་དེ་ད་ཏོག་ཙམ་དཀའ་ལས་ཁག་པོ་ལོ་ཞིག་རེད་བསམ་བསམ་ལོ་ཞིག་ཁོ་ཚོས་ཀྱི་ཅིག་བྱ་སྤྱོད་ག་ནི་ཐོག་ནས་བྱས་ཙང་འདི་འདྲའི་གནས་ཚུལ་ཅིག་རེད། དེ་རེད་མ་གཏོགས་པའི་གཟིགས་མོ་རང་གི་ཆེད་དུ་མིན་པ་དེ་ག་རེ་ཟེར་ན་སྟག་ལྷ་ཕུན་ཚོགས་བཀྲ་ཤིས་ད་ཕེབས་ཏེ་གཟིགས་མོ་ག་འདྲ་ཡོད་མེད་ང་ཚོ་དཔེ་བཤད་ན་ད་དེ་ཤག་ཡིན་པ་ན་རྒྱལ་བ་རིན་པོ་ཆེ་སང་ཉིན་ཕེབས་ན་བདེ་སྲུང་ལས་ཁུངས་དེ་རིང་ཕེབས་དེ་ལ་གྲ་སྒྲིག་གནས་སྟངས་ག་འདྲ་འདུག་ཟེར་རྟོག་ཞིབ་ལ་ཕེབས་ཀྱི་རེད་བ། རེད་རེད། དེ་ནང་ད་སྟག་ལྷ་ཕུན་ཚོགས་བཀྲ་ཤིས་ཕེབས་ཏེ་རྟོག་ཞིབ་ལ་ཕེབས་གནང་དུས་སྐབས་སུ་རྒྱལ་བ་རིན་པོ་ཆེ་སང་ཉིན་ཚུར་ཕེབས་ཡོད་ན་སྟག་ལྷ་ཕུན་ཚོགས་བཀྲ་ཤིས་དེ་རིང་ཡང་མིན་ན་ཁ་ས་ལུ་དེ་འདྲ་ཅིག་ལ་ཉི་མ་གཅིག་གཉིས་ཅིག་གོང་ལ་ཕེབས་ཏེ་གཟིགས་མོ་ཕེབས་དུས་སྐབས་སུ་ཨ་ནི་ཕེབས་ཏེ་གཟིགས་མོ་ཕུལ་ས་དེ་འདྲ་ཡིན་ཟེར་གི་ཁོ་ཚོས་ཀྱི་མིག་སྟོན་བྱེད་རྒྱུ་དེ་ལ་གྲ་སྒྲིག་ག་ག་ཡང་མི་འདུག་ཟེར་སྟག་ལྷ་གིས་དེ་འདྲས་ཅིག་ཧང་སངས་བསྡད་འདུག་ཨ། ད་ག་རེ་ཟེར་ན་ང་རྒྱལ་བ་རིན་པོ་ཆེ་གི་དགོངས་པ་ལ་ག་རེ་རེད་ཟེར་ན་ནོར་བུ་གླིང་ལ་བོད་དམག་ཁུལ་ཁང་བྱས་པ་ཡིན་ན་བོད་དམག་ཁུལ་ཁང་མཐུན་རྐྱེན་ཡག་གི་རེད། ཆ་རྐྱེན་ཡག་གི་རེད། ཨ་ནི་ད་གཟིགས་མོ་དེ་ཕེབས་འོས་ཤིང་འཚམས་པ་ལ་ཅིག་ད་ཟློས་གར་ལ་འབྱོར་བ་འོས་ཤིང་འཚམས་པ་རེད་དགོངས་རྗེས་ཕར་ཕེབས་པའི་གི་དགོངས་པ་དེ་ཐུགས་སུ་བཞེས་གནང་འདུག་བ། ད་ཡིན་ན་ཕར་དངོས་གཞི་ཁོ་ཚོས་ཀྱི་གཟིགས་མོ་འཁྲབ་སའི་གི་འཁྲབ་སྟོན་བྱེད་སའི་གི་སྡིངས་ཆ་མཛེས་བཀོད་བྱེད་སྟངས་དང་གྲ་སྒྲིག་བྱེད་སྟངས་རྩ་བ་ཉིད་ནས་ག་རེ་ཟེར་ན་མི་འདུག་ཟེར་སྟག་ལྷ་གི་དེབ་ནང་ལ་གསལ་པོ་ཞེ་པོ་གསུངས་གནང་འདུག་སྟག་ལྷ་ཁོ་རང་ཧང་ལུས་སངས་གནང་འདུག་བྱས་ཙང་འདི་འདྲས་ཡིན་པ་སོང་ཙང་གཟིགས་མོ་ལ་ཉེ་འདི་ད་མེད་པ་100%བྱས། ད་ཁོ་ལ་ཡག་པའི་ཆ་ནས་བྱས་ན་ནི་ནོར་བུ་གླིང་ནས་ཚུར་ཅིག་གདན་འདྲེན་ཞུ་ཐབས་བྱས་ཅིག་ནོར་བུ་གླིང་ལ་ཡོད་རྒྱུ་ད་བཀའ་ཤག་དང་ཚང་མ་ནོར་བུ་གླིང་ལ་ཡོད་ར། སྐབས་དེ་དུས་ང་ཚོ་བཀའ་ཤག་ལྷན་རྒྱས་ཚོགས་ས་ལོ་དེ་ནོར་བུ་གླིང་ལ། སྐབས་དེ་དུས་གཞི་རྩའི་ད་དབྱར་ཁ་མི་ཚོ་དགུན་ཁ་ཚོགས་དགོས་མ་རེད། ད་གང་ཅི་སྐབས་དེ་དུས་ དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་གནས་སྟངས་འོག་ནོར་བུ་གླིང་ལ་ནོར་བུ་གླིང་ལ་ཞབས་སོར་འཁོད་པ་ཡིན་པ་སོང་ཙང་ནོར་བུ་གླིང་ལ་སྐབས་དེ་དུས་འདུག་ཨ་བཀའ་ཤག་དེ་ན། དེ་མ་ཡིན་པའི་གི་ང་ཚོའི་ཕལ་ཅིག་གཞུང་ཞབས་མང་པོ་ཅིག་དང་གང་ཅི་ད་དེ་ནོར་བུ་གླིང་དེ་ཚུར་ལེན་དགོས་དུས་སྐབས་སུ་དེ་ནས་རྒྱལ་བ་རིན་པོ་ཆེ་ཅིག་སྟོན་ཐབས་ན་རྒྱུ་མཚན་ག་རེ་ཟེར་ན། དེའི་སྔོན་ཚུད་དུ་ལ་ང་ཕོད་ཀྱིས་རྒྱལ་བ་རིན་པོ་ཆེ་བཞུགས་སའི་གི་ག་རེ་ཟེར་ན་དེ་ཕོ་བྲང་དེ་ལ་ཐིག་ག་རེ་ཡོད་རྟགས་རྒྱབ་ཤེས་ཅིག་ཕར་བཏང་ཤོག་ཟེར་ཡི་གེ་ང་ཕོད་དང་བར་ལ་ཡི་གེ་ལོ་ཅིག་ཕར་ཚུར་ཅིག་བྱུང་རེད། བྱས་ཙང་དེ་བྱེད་དུས་སྐབས་སུ་རྒྱལ་བ་རིན་པོ་ཆེ་སྲུང་སྐྱོབ་བྱེད་ཀྱི་ཡིན་མདོག་མདོག་ཡང་མིན་ན་རྒྱལ་བ་རིན་པོ་ཆེ་བཞུགས་ས་དེ་ར་ན་འདིར་གཞན་པ་ལ་བབ་འགྲོ་མ་ཡིན་པའི་གི་རྣམ་པ་ཕྱོགས་གཉིས་ནས་ལྟ་ས་འདུག་ཡག་ཉེས་གཉིས་ནས་འདིའི་ནང་ནས་བྱས་པ་ན་ད་ཉེན་ཁ་ཚད་དེ་རྒྱལ་བ་རིན་པོ་ཆེ་ཁ་ཐུག་ལ་སྐུ་སྲོག་བཀྲོངས་མིན་ད་ཤེས་ཀྱི་མི་འདུག་སྟེ་ང་ཆད་འདུག་མི་འདུག་ཡིན་ན་ལ་གང་ཅི་སྲུང་སྐྱོབ་ཀྱི་རྣམ་པས་གཏའ་མ་ལ་ཉར་ཡས་ཀྱི་རྣམ་པ་དེ་ཉེན་ཁ་ཚ་བོ་ཞེ་པོ་ཞིག་རེད་བསམ་བསམ་ལ་ཞིག་ལངས་བ་ལ། ལོང་། དེ་ནང་བཞིན་གྱི་གལ་སྲིད་བོད་ལྗོངས་དམག་ཁུལ་ཁང་ཟེར་ཡ་དེ་གཟིགས་མོ་ཕེབས་ཡིན་ན་ཡང་སྐུ་སྲུང་ཕེབས་ཕྱོགས་ཀྱི་ཐོག་ལ་ཡིན་ནའི་ལས་ཁོ་ཚོས་ད་སྔ་རྒྱུན་དང་མ་འདྲ་བའི་ཡང་དམིགས་བསལ་གྱི་མཚོན་ཆ་འཁྱེར་ཆོག་མ་རེད། སྐུ་སྲུང་ནི་ཚད་འདི་ག་ཙམ་ཅིག་མ་གཏོགས་ཕེབས་ཆོག་མ་རེད་ཟེར་ཡ་གི་དེ་འདྲས་ཀྱི་ཡང་དོགས་གཞི་སྐྱེ་དགོས་ཡག་གནས་ཚུལ་དེ་འདྲས་བྱུང་ཡོད་རེད་བ། རེད་རེད། སྒྲོལ་དཀར་ལགས་དཔེ་བྱས་ན་སྐུ་སྲུང་སྟག་ལྷ་དང་ཨ་ནི་གཞན་པ་གཅིག་གཉིས་ཤིག་མ་གཏོགས་ཡོང་གི་མ་རེད། བཀའ་བློན་དེ་ཚོ་ལ་ནམ་རྒྱུན་ང་ཚོ་སྐུ་སྲུང་བཞི་ཙམ་རེ་ཡོད་དགག་པ་གཅིག་མ་གཏོགས་ཡོང་གི་མ་རེད། ཡང་མིན་ན་ཡོང་གི་མ་རེད་ཟེར། ཨ་ནི་མི་མང་དེ་ཚོས་ནམ་རྒྱུན་ང་ཚོ་ཕེབས་བསུ་ཞུ་དུས་སྐབས་སུ་མཚམས་མཚམས་ལ་དམག་མི་གི་རུ་སྒྲིག་གནང་གི་རེད། མཚམས་མཚམས་ད་ག་མི་མང་ད་ཕེབས་བསུ་ལ་ཕེབས་སྐྱེལ་དང་ཕེབས་བསུ་དེ་འདྲ་ལ་མཇལ་ཁ་ཡོང་ཡ་མ་རེད་བ། དེ་ཚོ་དེ་ད་བོད་དམག་ཁུལ་ཁང་ཟེར་མཁན་དེའི་ས་ཆ་ཚུགས་ས་དེའི་གི་གཞི་ངོས་དེ་ལ་ནི་ཅིག་གི་ཟམ་པ་དེ་འདྲ་ཡོད་ས་རེད། ཆུ་རྡོ་ཟམ་ཚུར་བརྒལ་ཅིག་ཡོང་ཆོག་གི་མ་ཟེར་དང་ དེ་ག་ནང་བཞིན་གྱི་ཅིག་སྐུ་སྲུང་ཆ་བཞག་པ་ཡིན་ན་ལ་ཚད་བཀག་དེ་མིན་ཚོ་ཡོང་ཆོག་གི་མ་རེད་ཟེར། འོ་འདི་འདྲས་ཀྱི་ཚད་བཀག་དང་བཀོད་པ་ལ་ཞིག་མང་པོ་ཞེ་པོ་ཅིག་བཏང་ཡོད་རེད། ད་དེ་སྐུ་སྲུང་ག་ཚོད་ཁྲིད་མ་ཁྲིད་དང་བཀའ་བློན་ཚོས་ཀྱི་དགག་པ་ག་ཚོད་ཁྲིད་མ་ཁྲིད་དེ་ནམ་རྒྱུན་ང་ཚོའི་འགྲོ་སྟངས་ཅིག་དང་ཅིག་ཆེན་པོར་ཡོད་པ་ལ་ཁོ་རང་ལ་ཞེ་པོའི་ཐོབ་ཐང་ཅིག་དང་ཆེ་མཐོང་གི་ཅིག་ཡོད་རེད་བ། འདི་གཞི་བཟུང་འགྲོ་དགོས་རེད་མ་གཏོགས་ཁོ་ཚོས་ཀྱི་དེ་ཚུར་བཀོད་པ་བཏང་ཡ་ཅིག་མ་རེད་བ། ད་ཚུར་བཀོད་པ་བཏང་སྟངས་འདིའི་ཐོག་ནས་ཁོ་ཚོས་གཅིག་ནས་ང་ཚོའི་གི་ཅིག་དབང་ཆ་དང་མ་སོང་ན་ཁོ་རང་ཚོ་ཆེ་ཡོད་མདོག་མདོག་གི་རྣམ་པ་སྟོན་ཡས་ཀྱི་ཅིག་གཞི་ལུས་ཅིག་ཆགས་བསྡད་འདུག་གཉིས་པ་འདི་ནས་ཕ་ཡི་དེ་ག་ཟེར་ན་མི་མང་པོ་བྱུང་ན་ཁོ་བཅུན་བདེ་བོ་ཡོད་མ་རེད་བ། ཟར་བི་རི་བྱས་བྱས་ཙང་དེ་ཉེན་ཁ་ཚ་བོ་གི་ཅིག་གནས་ཚུལ་ད་ཤུགས་ཆེ་བོ་ཞེ་པོ་རེད་འདུག་བྱས་ཙང་ང་ཚོའི་འགའ་ཤས་ཀྱིས་གསུང་གི་རེད། རྒྱལ་བ་རིན་པོ་ཆེ་སྐབས་དེ་དུས་དམག་ཁུལ་ཁང་ལ་ཕེབས་གནང་ཡ་དེ་རྒྱལ་བ་རིན་པོ་ཆེ་ད་ལྟ་ཁས་ལེན་ཚར་ཅིག་མ་འགྲོ་ན་འགྲིག་གི་མ་རེད། ཡག་པོ་ཡོད་མ་རེད་གསུངས་ཡོད་རེད། ཡིན་ནའང་མི་མང་གི་ངོས་ནས་ད་རྒྱལ་བ་རིན་པོ་ཆེ་དགོངས་པ་དེ་དཔེ་རྟགས་སྒྲུབ་ཏུ་མ་བཅུག་པ་ཟེར་དགོས་རེད། ཧ་གོ་ད་བཀའ་དེ་ལ་ཐུགས་རྗེ་གཟིགས་རོགས་གནང་ཟེར་ཅིག་བཀག་པ་དེ་ཕེབས་འགོག་གནང་བ་དེ་ཨ་ནི་དཔེ་དེ་ཞེ་པོ་ཅིག་ང་ཚོས་ཀྱི་འགྲིག་བསྡད་ཡོད་པ་ཟེར་ཞུ་ར། འོ་འདི་འདྲས་ཀྱི་བསམ་བློ་བཏང་མཁན་དེ་འདྲ་ཡང་འདུག་བ་འགའ་ཤས་ལའོ་ལ། ལོང་ཞུས་ཙང་གི་ཏག་ཏག་ད་གཟིགས་མོ་གདན་འདྲེན་ཞུ་ཡག་དུས་ཚོད་འདི་59འི་ཟླ་བ་3པའི་ཚེས་པ་10འི་ཉིན་མོ་འདི་ཆགས་གནང་གི་ཡོད་ས་རེད། ད་འདིའི་ཉིན་མོའི་གནས་ཚུལ་ཆ་བཞག་པ་ཡིན་ན་ལས་མི་མང་མང་པོ་ཞེ་པོ་ཅིག་གིས་ནོར་བུ་གླིང་ག་འདུ་འཛོམས་བྱེད་ཡག་དང་འདིའི་ཉིན་གྱི་ཞོགས་པ་ད་གནས་ཚུལ་ག་རེ་བྱུང་ཡོད་མེད་འདིའི་སྐོར་ལས་ཡང་བོད་ཀྱི་ལོ་རྒྱུས་སྨྲ་བ་ཨ་ནི་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་འདུག་ཅིག་གནང་ཤག། ལས་དོན་འདི་ནི་ཉེན་ཁ་ཤིན་ཏུ་ཆེན་པོ་ཞིག་རེད་ཟེར། ད་མི་མང་ནང་ཚགས་ནང་བསམ་བློ་བཏང་ཡ་ཚོས། རྒྱ་མིས་ཨ་མདོ་དང་ཁམས་ཁུལ་འཇམ་དབྱངས་བཞད་པའི་སྤྲུལ་སྐུ་དང་ཤར་སྐལ་ལྡན་རྒྱ་མཚོའི་སྤྲུལ་སྐུ་རྣམས་གཟིགས་མོར་གདན་ཞུས་ཀྱིས་མི་མང་ནས་ངོ་ལོག་མི་འབྱུང་བའི་ཆེད་དུ་མི་སྡེར་ཉར་ཏེ། རྗེས་སུ་གར་ཡོད་ཤོད་རྒྱུ་མེད་པ་དེ་ནང་བཞིན་ཡོང་རྒྱུ་རེད་སོགས་དེ་གའི་མཚན་གང་གཅིག་ནས་གཉིས་བརྒྱུད་བཤད་དེ། གང་དྲག་ཅི་དྲག་གི་སྐད་ཆ་ཁོ་ནའི་ངང་ཨ་ནི་མཚན་དེ་ཕྱིན་པ་རེད་ཟེར་བ། ད་ལྷ་ས་དང་ཞོལ་དང་དེ་ཚོ་གང་གའི་ནང་ལ་ད་གཅིག་ནས་གཅིག་ལན་རྒྱན་ད་གང་དྲག་འདི་འདྲ་ཅིག་བྱེད་ཀྱི་ཡོད། ད་ག་རེ་འདྲ་གི་རེད། གཅིག་ནས་གཅིག་ལ་ཕར་ཚུར་ལན་ཕྱིན་པའི་སྒང་ལ་ཨ་ནི་ཚང་མས་ད་རྒྱལ་བ་རིན་པོ་ཆེ་དམག་སྒར་ཆིབས་བསྒྱུར་མ་གནང་རོགས་གནང་ཟེར་གདུང་ཞུ་རྒྱག་ཡག་ལ་ཚང་མ་བློ་སེམས་གཅིག་མཐུན་གྱི་ཐོག་ནས་ཨ་ནི་ཚང་མ་ནོར་བུ་གླིང་ག་ད་རྒྱལ་བ་རིན་པོ་ཆེ་རྒྱ་མིའི་གཟིགས་མོ་ཆིབས་མ་གནང་རོགས་གནང་ཟེར་ཞུ་ཡག་ཞུ་ག་འགྲོ་ཡག་རྐྱེན་རེ་འདུག་བྱུང་ཡིན་པ་འདྲ། ད་འདི་རྒྱ་མི་རང་ནས་དོགས་པ་ཆེན་པོ་ཞིག་བསླངས་ཙང་མི་ཚང་མ་ད་ཁ་ཡོད་མ་རེད་པ། འདི་འདྲ་བྱེད་དགོས་བྱུང་བ་རེད། ད་ས་ཕག་ཟླ་བ་2པའི་ཚེས་པ་1ད་རེད། 1959འི་ཟླ་བ་3པའི་ཚེས་པ་10འི་ཉིན་ག་རེད། སྔ་དྲོའི་ཆུ་ཚོད་5པ་ཙམ་ནས་ས་ལྷ་ཞོལ་གྱི་མི་མང་རྣམས་མ་གྲོས་བསམ་པ་གཅིག་མཐུན་ལྟ་བུ་ནོར་གླིང་གཟིམ་སྒོའི་གཞུང་སྒོའི་འགག་ཏུ་གཅིག་འབྱོར་གཉིས་འབྱོར་གྱིས་ཧ་ལམ་མི་མང་སེར་སྐྱ་3000་ལྷག་ཙམ་འདུ་འཛོམས་བྱས་ཏེ་ས་ཁོ་ཚོས་སྤྱི་ནོར་གོང་ས་ཆེན་པོ་ད་ཉིན་རྒྱ་མིའི་དམག་སྒར་དུ་གཟིགས་མོ་ཆིབས་བསྒྱུར་མ་གནང་རོགས་གནང་ཞེས་སྐད་འབོད་བྱེད་ཀྱི་ཡོད་པ་རེད་ས། གཞུང་ཞབས་རྩེ་སྐོར་དེ་ཚོ་ནམ་རྒྱུན་ནས་ཆུ་ཚོད་9པ་དྲུང་ཆེ་གནང་གི་ཡོད་རེད། དེ་ཕེབས་པའི་སྐབས་ལ་རྩེ་སྐོར་དང་ཆ་ཆེན་རེད། མ་ཕེབས་པ་ཐབས་ཡོད་མ་རེད། དྲུང་ཆེ་ཕེབས་དགོས་རེད། ཤོད་སྐོར་དེ་ཚོའི་གོ་ནས་ཁོ་ཚོ་རྒྱུག་ཡོང་དགོས་རེད། ད་མི་མང་དེ་རྩེ་ཤོད་ཚང་མ་ལོག་ནས་ད་གང་ག་ནོར་བུ་གླིང་ག་འབྱོར་ཡོང་དགོས་རེད། མ་བཟོད་པར་འབྱོར་པ་དང་ད་བཀའ་བློན་ཚོ་ནི་དེའི་ཉིན་ཁ་དེ་རྒྱལ་བ་རིན་པོ་ཆེ་ལྷན་རྒྱས་རྒྱ་མི་དམག་སྒར་ལ་ཕེབས་ཡ་བྱས་བསྡད་ཡོད་རེད་པ། རྒྱ་མི་དམག་སྒར་གཟིགས་མོ་ཆེ་ཚང་ཆིབས་ཞབས་ལ་ཕེབས་ཡོད་ཙང་ད་བཀའ་བློན་ཚོ་ཕེབས་ཡོང་དགོས་རེད། ཡིན་ན་མ་བཀའ་བློན་ང་ཕོད་ཕེབས་མི་འདུག་དེའི་ཉིན་ཁ་དེ་རྒྱ་མི་དམག་སྒར་རང་བཞུགས། ད་བཀའ་བློན་གཞན་པ་ཚོ་ཕེབས་ཡོད་རེད། ཕེབས་ཡོད་རེད་དེ་ད་འདིའི་ནང་དེ་འདི་རེད། སྟབས་མི་ལེགས་པ་གཅིག་ལ་བཀའ་བློན་བསམ་འགྲུབ་ཕོ་བྲང་ཚེ་དབང་རིག་འཛིན་ཕུའུ་སི་ལིང་སོགས་རྒྱ་མིའི་དམག་སྤྱི་ཆུང་བ་དེ་ཡིན་པ་འདྲ། ཕུའུ་སི་ལིང་གོ་ས་ཡོད་རེད། ཡིན་པའི་སྐུ་སྲུང་རྒྱ་དམག་གཅིག་དང་འཇིབ་ཁ་ལོ་བ་རྒྱ་མི་གཅིག་བཅས་ནོར་གླིང་གཟིམ་སྒོའི་འགག་ཏུ་འཇིབ་སྐོར་ལས་ཐོན་སྐབས་འཁོར་གདོང་རྒྱ་མི་དེ་མི་མང་གིས་མཐོང་མ་ཐག་ཏུ་རྡོ་གཞུས་པས་རྡོ་ཆེན་ཞིག་བཀའ་བློན་བསམ་པའི་དབུ་རུ་ཕོག་སྟེ་དྲན་མེད་དུ་སོང་བས་དགོང་དག་ལ་གཞུང་ཞབས་མང་པོ་ཞིག་སླེབས་ཚར་ཡོད་འདྲ། དེ་ཚོས་རོགས་ཞུས་ད་དེ་འདྲ་མ་བྱེད་མ་བྱེད་ཟེར་མི་མང་བཀག་རྗེས་ནམ་ཡང་བསམ་ཕོ་རྒྱ་གར་གྱི་སྨན་ཁང་ལ་གདན་འདྲེན་ཞུས་ཕྱིན་པ་རེད། ཡེས་ད་ག་ཡོད་བདེ་སྐྱིད་གླིང་ག་ད་ནོར་བུ་གླིང་ག་ནས་ཡེས་ད་ག་བདེ་སྐྱིད་གླིང་ག་ད་དེ་ནས་མི་མང་པོ་ཞིག་འཛོམས་བསྡད་ཡོད་རེད་པ། ད་འདི་གས་དེ་འཐུས་མི་དང་ད་ནོར་བུ་གླིང་ག་ནང་ལམ་བསྟན་གྱི་ཡོད་མ་རེད། སྒོ་བརྒྱབ་ནས། ལོང་། སྟོབས་ལགས་ཕྱིས་སུ་ཡིན་ནའི་ལས་འདིའི་སྐོར་གྱི་གནས་ཚུལ་མང་པོ་ཅིག་གི་ཐོན་ཡོང་གི་ཡོད་རེད་ལ། ཨ་ནི་3པའི་ཚེས་པ་10འི་ཉིན་མོ་འདིའི་པར་ཡིན་ནའི་ལས་ང་རང་ཚོ་ཚང་མས་ནི་མཐོང་ཡ་ཡོད་པ་ཅིག་གི་ཆགས་བསྡད་ཡོད་རེད། འདིའི་སྐབས་ལ་ཡིན་ན་མི་མང་ད་མང་པོ་ཞེ་པོ་ཅིག་ནོར་བུ་གླིང་གའི་མདུན་ལ་འདུ་འཛོམས་ཅིག་བྱུང་ཡོད་རེད་པ། འདིའི་སྐབས་ཀྱི་3པའི་ཚེས་པ་10འི་ནི་ཞོགས་པའི་གནས་སྟངས་ད་སྐུ་ངོ་ཞྭ་སྒབ་པས་ད་ལྟ་གོང་ལ་ངོ་སྤྲོད་གནང་པ་དེ་མ་ཡིན་པའི་དེ་མིན་ཡང་སྟོབས་ལགས་ཀྱིས་ཕྱིས་སུ་ཨ་ནི་རྣམ་པ་ཚོ་ད་ལོ་རྒྱུས་ཀྱི་ཉམས་ཞིབ་གནང་པའི་བརྒྱུད་རིམ་ནང་ལོགས་ལ་ཡང་གནས་ཚུལ་གསར་པ་ར་མཁྱེན་རྟོགས་བྱུང་བ་ར་ག་རེ་ཡོད་ན། རེད། ད་སྒྲོལ་དཀར་ལགས་དེའི་སྐོར་ལ་སྐབས་དེ་དུས་ཀྱི་གསུམ་བཅུའི་སྒེར་ལངས་བྱེད་ཀྱི་རྐྱེན་ལས་གྱུར་པ་ཟེར་ན་འདྲ། དེ་གི་ཐོག་མའི་གི་སྔོན་འགྲོའི་གི་ཅིག་གནས་སྟངས་ལུགས་དེ་འདི་འདྲས་ཅིག་རེད་འདུག་ད་ལྟ་རྒྱལ་བ་རིན་པོ་ཆེ་ཕར་ཕེབས་པའི་བྱས་ཨ་ནི་ད་ལྟ་ང་ཚོས་གོང་ལ་ཞུས་པ་ནང་ལྟར་ཕེབས་པའི་འདི་རྟེན་ཐུགས་རྟེན་ལུགས་ཅིག་ཁེ་སྐུ་སྲུང་མདའ་དཔོན་ཕེབས་སྒྲིག་གི་གནད་དོན་ཐོག་ལ་རྟོག་ཞིབ་ལ་ཕར་ཁོ་རང་ཚོས་རྒྱ་མི་ཡང་ཤོག་གསུངས་འདུག་སང་ཉིན་རྒྱལ་བ་རིན་པོ་ཆེ་ཕེབས་རེད་ཟེར་འབྱོར་བ། ཨ་ནི་དེ་གཟིགས་ག་འགྲོ་སྐུ་སྲུང་མདའ་དཔོན་ཚུར་ཡོང་རྗེས་ད་སྙན་སེང་ཞུ་དགོས་རེད་བ། ཨ་འདི་སྙན་སེང་ཞུ་ཡོང་དུས་སྐབས་སུ་སྐུ་སྲུང་མདའ་དཔོན་ཧང་སངས་ཅིག་ད་དེ་འདྲས་ད་ཁྱད་མཚར་ཅིག་འདུག་དེ་ལབ་ཀྱི་འདུག་ཟེར་ཞོར་ར། དཔེ་བཤད་ན་ད་བཀའ་བློན་ཚོ་གིས་ཅིག་དགག་པ་དེ་མིན་ཚོ་ཁྲིད་མ་ཆོག་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་སྲུང་དེ་མིན་ཚོ་དགོས་ཡ་ཡོད་མ་རེད། མི་མང་ཚོ་ན་རྡོ་ཟམ་ཚུན་ཆད་ནས་ཅིག་ཡོང་ཆོག་གི་མ་རེད་ཟེར་གི་དེ་འདྲས་ཀྱི་བཀོད་པ་མང་པོ་ཞིག་ཆ་རྐྱེན་མང་པོ་ཞིག་བཏོན་ཡོང་གི་འདུག་ནམ་རྒྱུན་དང་མ་ཡིན་པའི་གི། ཨ་ནི་དེ་ག་ནང་བཞིན་གྱི་གྲ་སྒྲིག་ཡང་ཡག་པོ་ཞིག་མི་འདུག་ག་ཡང་ག་རེ་ཟེར་ན་གྲ་སྒྲིག་དོན་ངོ་ཐོག་དེ་བསྟན་ས་དེ་རེད་ཟེར་གི་ཅིག་ཕེ་དེ་གསབ་སྦྱོང་བསྟན་ཡ་ལུགས་ཅིག་མི་འདུག་དེའི་ཐོག་ལ་གཟིགས་མོ་ཕུགས་སད་ཀྱི་ཅིག་གྲ་སྒྲིག་ག་ཡང་མི་འདུག་ཟེར། དེ་འདྲ་ཞུས་ཡོང་དུས་སྐབས་སུ་མགྲོན་གཉེར་ཕ་ལྷ་ད་སྤྱི་ཁྱབ་སྐུ་ངོ་དགའ་བྲང་རེད་བ། དགའ་བྲང་འདི་ཚོ་དང་ཨ་ནི་སྟག་ལྷ་ཕུན་ཚོགས་བཀྲ་ཤིས་སྡེ་དཔོན་ར་སྐབས་དེ་དུས་སྐུ་སྲུང་མདའ་དཔོན་དེ་རེད་བ། བྱས་ཙང་ཁོ་ཚོ་བཀའ་མོལ་ལུགས་གནང་ཡོང་དུས་སྐབས་སུ་ནོར་བུ་གླིང་ལ་ཡོད་རྒྱུ་གི་རྩེ་དྲུང་དཔེ་བཤད་ན་རྩེ་དྲུང་ཡེ་ཤེས་ལྷུན་གྲུབ་ཞུ་མཁན་དང་རྩེ་དྲུང་བར་ཞི་ངག་དབང་བསྟན་སྒྲོན་ཞུ་མཁན་དང་ཨ་ནི་ང་ཚོས་ཕྱིའི་ཕྱི་ལ་རྒྱལ་བ་རིན་པོ་ཆེ་ཕོ་བྲང་ནང་དྲུང་ཆེ་གནང་མཁན་སྐུ་ངོ་རྟ་ར་བ་མདོ་སྔགས་དར་རྒྱས་བཀས་བཀོད་རྒྱུད་མཁན་ཆུང་རེད་བ། བྱས་ཙང་ཁོང་ཚོ་འདུག་སེ་ཅིག་ད་དེ་འདྲ་ཉེན་ཁ་ཚ་བོ་ཞེ་པོ་འདུག་ཨ་ཟེར་སོ་ད་དང་དེ་འདྲ་ག་འདྲ་ཡིན་ན་ཟེར་གི་གནས་ཚུལ་དེ་འདྲ་ཡོང་དུས་སྐབས་སུ་ད་སང་ཉིན་རྒྱལ་བ་རིན་པོ་ཆེ་མ་ཕེབས་རོགས་གནང་ལབ་ན་ད་དེ་ཡག་ཤོས་དེ་འདྲ་ཡིན་ས་རེད་ཟེར་གི་ཁོང་ཚོ་རང་གྲོས་བསྡུར་ལ་ཅིག་བྱུང་། གྲོས་བསྡུར་བྱུང་རྒྱུ་དེ་ད་ཁོང་ཚོ་ལ་ག་ནས་ཧ་གོ་ར་ཟེར་ན་སྐུ་ངོ་སྟག་ལྷ་གིས་ནོར་བུ་གླིང་ཕར་ཚུར་འགྲོ་དུས་སྐབས་སུ་ད་ཁོང་ཚོ་དེ་ཚང་མ་ལ་དཔེ་དེ་གྱིས་ང་གོང་དུ་ཞུས་པ་ནང་ད་ཅིག་ག་འདྲ་བྱས་ཡོང་ད་ག་འདྲ་རེད་ཟེར་ཅིག་རྩེ་ཟིང་ཟིང་ལ་ཆགས་བསྡད་ཡོད་རེད་བ། དཔེ་གནས་ཚུལ་ཕུང་ཚུལ་ཕུང་ཚུལ་ལ་ཕྱིན་ནས་སྐད་ཆ་བཤད་བསྡད་རེད་བ། བྱས་ཙང་ཁོ་ཚོ་གིས་མགྲོན་གཉེར་ཕ་ལྷ་ལ་ཞུས་འདུག་ཨ། བྱས་ཙང་རྒྱལ་བ་རིན་པོ་ཆེ་ད་མ་ཕེབས་རོགས་གནང་ཟེར་ཡ་གསོལ་འདེབས་ཞུ་དགོས་རེད། དཔེ་ཉེན་ཁ་ཚ་བོ་ཞེ་པོ་འདུག་ཨ། ཕྱོགས་ག་ནས་བལྟས་པ་ན་ཁོ་ཚོ་བྱེད་སྟངས་དེ་རྒྱུན་ལྡན་མ་ཡིན་པ་ཞེ་པོ་འདུག་ཟེར་དུས་སྐབས་སུ་ཨ་ནི་མགྲོན་གཉེར་ཕ་ལྷས་ད་དེ་ང་ཡ་གཅིག་པུས་ད་འགྲིག་གི་མ་རེད། ཞུས་ད་ཆོག་གི་རེད། ཨ་ནི་སྐུ་ངོ་དགའ་བྲང་ལ་ཞུ་དགོས་རེད་ཟེར་ནས་དགའ་བྲང་གིས་རྒྱལ་བ་རིན་པོ་ཆེའི་ཐུགས་གཏན་འཁེལ་ཚར་རེད། ཡིན་ན་ལ་ད་ཁོ་ཚོས་ཀྱི་དེ་འདྲ་ཟེར་ལབ་ཀྱི་འདུག་ཟེར་ཞུས་ཆོག་གི་རེད། ཡིན་ན་ལ་སྐུ་ངོ་ལགས་ལྷན་རྒྱས་ལ་ཤོག་ཟེར། ཨ་ནི་སྐུ་ངོ་དགའ་བྲང་བྱས་སྐུ་ངོ་ཕ་ལྷ་བྱས་ཕལ་ཆེར་གཅིག་བྱས་ན་སྐུ་ངོ་སྟག་ལྷ་ཡོད་ན་ཁོ་ཚོ་གསུམ་སླར་ཡང་རྒྱལ་བ་རིན་པོ་ཆེ་ལ་ད་སང་ཉིན་ཆིབས་བསྒྱུར་མ་གནང་རོགས་གནང་། ཆིབས་བཤོལ་གནང་རོགས་གནང་ཟེར་གསོལ་འདེབས་ཞུ་ག་འགྲོ་དུས་རྒྱལ་བ་རིན་པོ་ཆེ་ད་དེ་འགྲིག་གི་མ་རེད། གཏན་འཁེལ་ཚར་རྒྱུ་རེད། ཡག་པོ་ཡོད་མ་རེད་ཟེར་ཞལ་བཞེས་གནང་མི་འདུག་ཨ། ད་མ་གནང་དེ་སྐབས་སུ་དེ་ཞལ་བཞེས་མ་ཐོབ་སོང་ཟེར་དུས་སྐབས་སུ་འོ་དེ་ཚོ་ཨ་ནི་རྩེ་དྲུང་དེ་ཚོ་དང་མགྲོན་གཉེར་ཕ་ལྷ་དང་དེ་ཚོ་བཀའ་མོལ་ལོ་ཅིག་ད་སང་ཉིན་ཕེབས་དགོས་ཞུ་དགོས་རེད་ཟེར་དུས་སྐབས་སུ་ཨ་ནི་མགྲོན་གཉེར་ཕ་ལྷ་དང་རྩེ་དྲུང་ད་ལྟ་དེ་བར་ཞི་ངག་དབང་བསྟན་སྐྱོང་བྱས། རྟ་ར་བ་མདོ་སྔགས་མཐར་ཕྱིན་བྱས། དེ་ག་ནང་བཞིན་ཡེ་ཤེས་ལྷུན་གྲུབ་ཞུ་མཁན་འདུག་རྩེ་དྲུང་། ཨོ་ཁོ་ཚོ་ད་དུང་ད་རྩེ་དྲུང་གཞན་པ་གཅིག་འདུག་ཁོང་ཚོ་བཞི་གིས་གྲོས་བསྡུར་ལུགས་བྱས་རྗེས་ཨ་ནི་འགའ་ཤས་ཀྱིས་ད་འཐམ་འཁྲུག་དེ་ཚོ་ཡས་མ་ནམ་རྒྱུན་གྱི་ང་ཚོས་ཅིག་གདན་ས་ཁག་ལ་ཅིག་མར་བཏང་བཏང་ན་ཡི་ག་རེ་ཟེར་ན། གདན་ས་ཁག་ལ་རྩེ་ཡི་ཇུས་གཏོགས་གནང་གི་ཡོད་རེད། གདན་ས་ཁག་ལ་མར་བཀོད་པ་བཏང་ཡིན་ན་རྩེ་དྲུང་རྩེ་ཡི་ཇུས་གཏོགས་སྤྱི་ཁྱབ་མཁན་པོ་དང་དེ་ཇུས་གཏོགས་གནང་གི་ཡོད་རེད། བྱས་ཙང་འགའ་ཤས་ཀྱིས་བཀའ་ཤོག་ལུགས་དེ་འདྲ་ཅིག་བྲིས་གནང་ཤག་བཀའ་ཡིག་ལུགས་དེ་འདྲ་བྲིས་གནང་། བཀོད་པ་ལུགས་དེ་འདྲ་བྲིས་གནང་བྱས་ཨ་ནི་འཐམ་འཁྲུག་ཡང་བསྐྱོན་ཤག་དེ་ག་ནང་བཞིན་གྱི་རྩེ་དྲུང་དེ་ཚོ་དགོང་དག་ཕར་ད་ལྷ་ས་ལ་ཞོགས་ལ་ཕར་ལོག་དུས་སྐབས་སུ་ཨ་ནི་གཅིག་གཅིག་ལ་བརྡ་ལན་སྤྲད་དང་གདན་ས་ཁག་ལ་བཀའ་ཤོག་དེ་ཕར་བཏང་བསྐུར་གྱི་རེད་བ། ཨ་ནི་དགོང་དག་འདུག་སེ་སང་ཉིན་དེ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ཡ་རེད་འདུག་ད་དེ་ཕེབས་ཚང་མ་ལོ་དཔེ་དེ་མ་ཕེབས་རོགས་གནང་ཟེར་ཡ་ང་ཚོ་ག་རེ་ཟེར་ནོར་བུ་གླིང་ལ་ཞུ་བ་ཕུལ་ག་ཡོང་དགོས་འདུག་སང་ཉིན་འགྲོ་དགོས་དེ་མ་བྱས་ན་རྒྱ་མིས་རྒྱལ་བ་རིན་པོ་ཆེ་ད་དཔེ་དེ་རྒྱ་ནག་ལ་གདན་འདྲེན་ཞུ་ཡ་ཡིན་ན་ད་དཔེ་སྐུ་ལ་ཉེན་ཁའི་གནས་ཚུལ་དེ་འདྲ་ཡོང་ས་རེད་ཟེར་ནས་དགོང་དག་དེ་རྩེ་དྲུང་དེ་ཚོས་མར་ལོག་དུས་སྐབས་སུ་ཕྱོགས་ཕྱོགས་ལུགས་བྱས་ཅིག་ད་ང་ཚོའི་ས་ཆ་སོ་སོ་ནས་མར་འགའ་ཤས་ལ་ལན་སྤྲད་དེ་ཞུ་འདུག་བ། དེ་ག་ནང་བཞིན་གྱི་གདན་ས་ཁག་ལ་ཕྱག་བྲིས་དེ་བསྐུར་བཞག་འདུག་བ། དེ་འདྲས་བྱས་དུས་སུ་སང་ཉིན་ཞོགས་ཀས་ད་གཡས་གཡོན་དུ་ཚང་མ་ལོག་གཅིག་གཅིག་ལ་ལན་སྤྲད་ཡོང་གི་ར་འུར་བྱས། ཨ་ནི་དཔེ་དེ་སང་ཉིན་ནོར་བུ་གླིང་གི་གཡས་གཡོན་དུ་ཚོ་ལ་དཔེ་དེ་མི་མང་མང་པོ་ཅིག་སྔ་སི་སི་ནས་ཅིག་ད་འདུ་འཛོམས་བྱས་ཀྱི་གནས་ཚུལ་ལུགས་དེ་འདྲས་ལས་བྱུང་འདུག་གཞན་པ་ད་མི་མང་ལ་སྐུལ་སློང་ཁྱུག་ཏུ་བྱེད་མཁན་མ་བྱུང་བ་ཡིན་ན་ད། ད་སུས་སྐུལ་སློང་བྱས་མིན་ལ་མ་ལྟོས་པའི་གི་ཅིག་གྲོས་བསྡུར་ལུགས་ཅིག་མ་བྱུང་བ་ན་དཔེ་དེ་རང་བཞིན་ལྷན་སྐྱེས་ལས་དེ་འདྲ་ཅིག་ད་ཡོང་གི་མ་རེད་བ་ཁོ། རེད་རེད། ད་མི་མང་ཚང་མ་ལོ་ཅིག་ངར་བསྡད་པའི་ད་ཁོ་ལ་ཅིག་གསང་རྒྱ་དམ་པོ་ཅིག་ད་ལྟ་ནོར་བུ་གླིང་གའི་ནང་ལོགས་ལ་གསང་རྒྱ་དམ་པོ་ཅིག་རེད། མང་ཚོགས་དཀྱུས་མ་ཚོས་གནས་ཚུལ་དེ་གའི་ཁ་གསལ་པོ་ཅིག་གི་ཤེས་ཐུབ་ཀྱི་མ་རེད་བ། ཤེས་ཐུབ་ཀྱི་མ་རེད། ཨ་ནི་འགྲོ་ཡས་ཀྱི་བསམ་བློ་ཡང་འཁོར་ཡས་དེ་ཁྱད་མཚར་ལོ་ཅིག་རེད་བ། ཨ་ནི་བསམ་བློ་འཁོར་བ་ཡིན་ན་གཅིག་གཅིག་ལ་ད་འགྲོ་གས་ཟེར་གྲོས་བསྡུར་ལུགས་བྱེད་དགོས་རེད་བ། བྱས་ཙང་འདི་གི་གྲོས་བསྡུར་ཡོང་ཡས་དང་བྱེད་ཡས་དེ་དེ་རེད་ད། འདི་ཡིན་དུས་སྐབས་སུ་ད་དེ་བོད་གཞུང་གི་བཀོད་ཇུས་མ་རེད་ལ་བཀའ་ཤག་གི་བཀོད་ཇུས་མ་རེད་བ། གཙོ་བོ་རྩེ་དྲུང་ཁོ་ཚོ་ཞིག་གི་ཐུགས་འགན་ལུགས་བཞེས། ཨ་ནི་ད་མི་མང་ལ་མར་བརྡ་ལན་རྒྱག་ཞུ་དུས་མི་མང་འབར་ཆོག་ཆོག་བཟོ་འདྲ་ཅིག་ཡོད་ར། ད་ཁོ་སྐམ་པོ་སྐམ་རྐྱང་དཔེ་དེ་མེ་དང་མ་ཤིང་དང་མ་སོང་ན་དེ་འདྲས་ཁོ་ལ་ག་ས་ཏག་ཏག་དཔེ་དེ་ཅིག་འཕྲོད་པོ་ལ་བྱུང་འདུག་ང་ཚོ་ག་ལ་གོ་ར་དེ་ཅིག་མེ་འབར་བའི་སྒང་ལ་ཤིང་ཤ་བ་ཉེ་འཇུ་ར་དེ་འདྲས་གནས་ཚུལ་ལ་བྱུང་རྗེས་ཨ་ནི་ཁོ་ཚོ་རྒྱལ་བ་རིན་པོ་ཆེ་གི་བཀོད་ཇུས་མ་རེད་ལ་བཀའ་ཤག་བཀོད་ཇུས་མ་རེད་ལ། ད་གང་ཅི་མི་མང་རང་གི་མ་གྲོས་གཅིག་མཐུན་གྱི་ད་སྒེར་ལངས་ཀྱི་རྣམ་པ་ཟེར་དེ་ནམ་རྒྱུན་ང་ཚོས་བཤད་དེ་གནས་སྟངས་འདི་འདྲ་ལུགས་བྱུང་ནི་རང་དབང་སྒེར་ལངས་ཀྱི་གནས་སྟངས་ཡོང་སྟངས་དེ་དེ་འདྲ་ལུགས་བྱས་ནས་བྱུང་འདུག་ལ་ལའོ་ལ། ད་དེ་ཚོ་དེ་ཞིབ་ཚགས་པོ་ལ་ཅིག་ད་ལྟ་སྐུ་ངོ་བར་ཞི་ངག་དབང་བསྟན་སྐྱོང་གི་ཁོ་རང་གི་ངག་རྒྱུན་ལོ་རྒྱུས་དེ་ཚོ་ནང་ལ་འདུག་ལ་ལའོ་ལ། ཨོ་ལགས་སོ་ལགས་སོ། བྱས་ཙང་ད་སྐབས་དེ་དུས་ཡིན་པས་ན་ནི་ནོར་བུ་གླིང་གའི་མདུན་ལ་ད་3་པའི་ཚེས་པ་10འི་ཞོགས་པའི་གནས་ཚུལ་ག་རེ་བྱུང་བ་འདི་གའི་གོང་ལ་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་གི་ངོ་སྤྲོད་ཡིན་ན་ལོགས་ལ་འདུག་ལ། དེའི་སྐབས་ལ་ཡིན་ན་མང་ཚོགས་འདུ་འཛོམས་དང་ཨ་ནི་འཕགས་པ་ལྷ་གི་མཁན་ཆུང་ སྐབས་དེ་དུས་མང་ཚོགས་ཀྱི་ཁྲོད་ནས་ནི་བཀྲོངས་པའི་བཟོ་འདྲ་ཅིག་བྱུང་བ་རེད་བ། ཚེ་སྲོག་ཤོར་བ་དེ་འདྲ་ཅིག་བྱུང་ཡོད་རེད་ལ། ནི་སྐབས་དེ་དུས་ཡིན་པ་ཡིན་ན་ཡང་མི་མང་གི་འཐུས་མིའི་བསམ་འཆར་ཅིག་བཏོན་གནང་ཡ་དང་དེའི་སྐོར་ལས་རིམ་པས་ད་གནས་ཚུལ་འདི་གའི་ཛ་དྲག་རུ་འགྲོ་དུས་ག་ནས་ད་གནས་ཚུལ་ད་གའི་ད་འཕེལ་རིམ་འདི་གའི་རྒྱ་ཆེ་རུ་འགྲོ་ཡ་དང་འདི་གའི་རིམ་པས་རིམ་པས་ཀྱི་ད་ཚགས་ཚུད་འགྲོ་ཡ་རྣམ་པ་ཅིག་རེད། གློ་བུར་ཐོལ་རྒྱག་ལ་སྔོན་ལ་ཅིག་འཛོམས་པ་ད་དེ་འདྲ་ཅིག་བྱུང་ཡོད་རེད་བ། དེའི་སྐོར་ལ་ཡང་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་འདུག་སེ་ཅིག་གནང་ཤག་མི་མང་རྣམས་ནས་ཕོ་བྲང་སྲུང་བྱར་དང་བླངས་ཀྱིས་བསྡད་ཆོག་པ་དང་། རྩ་བ་བོད་ལྗོངས་རང་དབང་རང་བཙན་ལ་བརྟེན་རྒྱ་མིའི་དབང་སྒྱུར་འོག་སྡོད་ཐབས་མེད་ཚུལ་ཞུས་པ་ཟེར། ད་ཁོང་ཚོས་སྐད་ཆ་འདི་ཞུས་དུས་དེ་རིང་ཨ་ནི་སྐུ་སྲུང་མེད་པར་རྒྱལ་བ་རིན་པོ་ཆེ་འདི་འདྲ་ཕེབས་ཡ་དེ་མ་ཕེབས་རོགས་གནང་། ཨ་ནི་གཞི་ནས་ད་ད་ལྟའི་དུས་ཚོད་དེ་ཡག་པོ་ཙང་མི་འདུག་ཨ་ནི་བོད་མི་མང་རང་གི་སྐུ་སྲུང་ཨ་ནི་འདི་ནང་ལ་བསྡད་ཆོག་ཅེས། ནོར་བུ་གླིང་གའི་ནང་ལ་བསྡད་ཆོག་ཅེས། ཨ་ནི་གཞི་ནས་བོད་རང་དབང་རང་བཙན་གྱི་ཐོག་ལ་ད་ལས་ཀ་བྱས་ན་མ་གཏོགས་རྒྱ་མིའི་འདི་འོག་ལ་རྩ་ནས་ཡོང་གི་མི་འདུག་ཟེར། ད་ཁོང་ཚོས་དང་པོ་དེ་སྙན་ཞུ་དེ་འདི་ཞུས་འདུག་ཁོང་ཚོས་འཐུས་མི་འགའ་ཤས་ནས་བཀའ་ཤག་ལ་ཡང་མི་འདོད་པའི་རྣམ་འགྱུར་དང་རྫིག་གཏམ་ཡང་བཏང་བ་རེད་ཟེར། འཐུས་མི་ཁ་ཤས་ཀྱིས་བཀའ་ཤག་ལ་རྫིག་རྫིག་བཏང་གི་ཡོད་འདྲ། ད་བཀའ་ཤག་ནས་ཁྱོད་ཚོ་ཚང་མས་བསྟན་དོན་རང་བསམ་པའི་ཞུ་ཚིག་རྣམས་རྒྱལ་བ་རིན་པོ་ཆེ་སྙན་སེང་ཞུ་རྒྱུར་ཁྱོད་ཚོས་མི་མང་ལ་ཞི་འཇམ་ལས་དཀྲོག་རྐྱེན་ཐེབས་སྲིད་མེད་པའི་ལྷིང་འཇགས་གང་ཆེ་བྱེད་དགོས་སོགས་བཀའ་མངགས་གནང་སྟེ། བཀའ་ཤག་ནས་གནས་ལུགས་རྣམས་སྙན་སེང་གནང་ཐོག་གོང་བློན་བཀའ་གྲོས་ཀྱིས་ད་ཉིན་རྒྱ་མིའི་ཟློས་གར་གཟིགས་མོར་ཆིབས་བསྒྱུར་མི་གནང་བ་དང་། དེའི་སྐོར་གསེད་བཀྲོལ་བྱེད་པར་རྒྱ་མིའི་སར་བཀའ་ཤག་ཕེབས་རྒྱུ་དེ་འདྲ་ཡིན་ཚུལ་མི་མང་ལའང་གསལ་བསྒྲགས་གནང་རྒྱུ་བཅས་ལ་དགོངས་པ་མཐུན་པ་རེད་ཟེར། ད་བཀའ་ཤག་ནས་ནམ་རྒྱུན་རྒྱལ་བ་རིན་པོ་ཆེ་སྐུ་མདུན་བཅར་གནང་ཡིན་མིན་འདྲ། ད་མི་མང་གི་འཐུས་མི་འདི་འདྲ་ཞུ་དགོས་ཞུས་པའི་སྐབས་ལ་ད་དགོངས་པ་མཐུན་ནས་རྒྱལ་བ་རིན་པོ་ཆེ་ཕེབས་རྒྱུ་མེད་པ་བྱས། ད་བཀའ་ཤག་གིས་གནས་ཚུལ་འདི་རྒྱ་མིར་གསེད་བཀྲོལ་བྱེད་ག་བཀའ་ཤག་ཐེ་རྒྱུ་བྱས། མི་མང་ཚོས་ཨ་ནི་ལྷིང་འཇགས་གང་ཅི་བྱེད་ཟེར་ནས་གསུང་རྒྱུ་བྱ་བ་དང་འདི་འདྲ་ཅིག་ལ་གཏན་འཁེལ་ནས་བཀའ་ཤག་གིས་ནོར་བུ་གླིང་གའི་གཟིམ་སྒོའི་ཐོག་དེ་ནས་ཨ་ནི་ཁྱབ་བསྒྲགས་གནང་ནས་མི་མང་ཚོར་དཔེ་ད་རྒྱལ་བ་རིན་པོ་ཆེ་ཕེབས་མ་རེད། གཟིགས་མོར་ཆིབས་བསྒྱུར་གནང་རྒྱུ་མེད་པའི་ཨ་ནི་ཞལ་བཞེས་ཐོབ་སོང་། ད་ཁྱེད་རང་ཚོ་དཔེ་ལྷིང་འཇགས་བྱས་ནས་ཁ་ཁར་སྡོད་རོགས་གྱིས། ཡར་ལོག་ཕྱིན་ཁ་ཁར་བསྡད་རོགས་གྱིས། ཨ་ནི་ང་ཚོ་རྒྱ་མིའི་རྩ་ལ་ད་རྒྱལ་བ་རིན་པོ་ཆེ་ད་རེས་ཆིབས་བསྒྱུར་གནང་མ་ཐུབ་པའི་གནས་ཚུལ་དེ་ག་དེ་ཤོད་ག་འགྲོ་གི་ཡིན་ཟེར་བྱས་ནས། ད་བཀའ་ཤག་ནོར་བུ་གླིང་གའི་གཟིམ་སྒོ་ཅིག་ཨ་ནི་འཁོར་ལོའི་ནང་ལ་བྱས་ནས་རྒྱ་མིའི་རྩ་ལ་ཕེབས་ཡིན་པ་འདྲ། ཕེབས་པའི་སྐབས་ལ་ཨ་ནི་རྦད་དེ་མི་མང་ཁོ་རང་རུབ་ནས་དཔེ་རྒྱལ་བ་རིན་པོ་ཆེ་དུ་བ་མི་འདུག་ག་དེ་ཁུ་ཁུ་རུབ་ཅིག་བཀའ་ཤག་ཡིན་པོ་ཁུ་ཁུ་རུབ་ཅིག་བཞུགས་མི་འདུག་ག་བལྟས་ནས་ཞེ་པོ་ཅིག་ལྟ་གི་ཟེར། མི་མང་གིས་དཔེ་བལྟས་བྱས་འདི་འདྲ་བྱས་པ་ཡིན་པ་འདྲ། འདྲ་དེ་ཡོང་གི་མ་རེད་པ། མེད་ཙང་ཨ་ནི་བཀའ་ཤག་ཡར་ཕེབས་རེད། དགོངས་ཏེ་འདི་བྱུང་ཡིན་པ་འདྲ། དྲུང་ཆེ་བྲོས་ནས་འཕགས་པ་ལྷ་དགེ་ལེགས་རྣམ་རྒྱལ་གྱི་སྐུ་མཆེད་ཅིག་མཁན་ཆུང་བསོད་ནམས་རྒྱལ་མཚན་ཟེར་གྱི་མཁན་ཆུང་ཡིན་པ་འདྲ། འདི་དྲུང་ཆེ་ཞོགས་ཀ་ཕེབས་ཡོད་རེད་ས། ཕེབས་ཡོད་རེད་ས། དྲུང་ཆེ་བྲོས་པ་ད་ག་ཁོང་ནམ་རྒྱུན་ཡར་ལོག་ད་སྐྱ་ཆས་ཤིག་པས་ཁ་བ་དེ་རྒྱ་མིས་དེ་གོན་རྒྱུ་ཡོད་རེད་ས། དེ་རས་དེ་གོན་བྱས་ཨ་ནི་རྐང་གི་རིགས་ཀྱི་ཞོན་བྱས་ཨ་ནི་མི་མང་གིས་དེ་མ་ལྟ་ག་ཕེབས་འདྲ། ད་དེ་མི་མང་གི་སྣང་བ་བྱུང་བ་རེད་ས། ནམ་རྒྱུན་ངོ་ཤེས་ནི་ད་གོ་ཚོད་པ་རེད་ས། དུས་རྒྱུན་ནས་ཁོ་རང་ཏོག་ཙེ་རྒྱ་མི་དང་མཐུན་སྒྲིལ་ཞེ་པོ་བྱེད་མཁན་ཅིག་རེད་ཟེར་གི། བྱས་ཙང་མི་མང་གི་སྣང་བ་བྱུང་ནི་ད་ཁོ་བའི་སོ་པ་ལས་ཤག་ཟེར་བཤད་བྱས་ནམ་རྒྱུན་མི་མང་ལ་འཇུས་པ་ཡིན་པ་འདྲ། མི་མང་འཇུས་པའི་སྒང་ཁོང་གི་ཨམ་བག་ནང་ནས་མེ་མདའ་ཅིག་བཏོན་རྒྱག་རྩིས་རུ་བྱས་པ་འདྲ་འདུག་དེ་ཕོག་བྱས་ཨ་ནི་དཔེ་དུ་རུ་བརྒྱབ་བྱས་ཁོང་ད་ག་བསད་པ་རེད། ད་འདི་ཉིན་ང་ཚོ་ཟིང་ཆ་ཆེན་པོ་ཞེ་པོ་ཅིག་ལངས་ཚར་རེད། བསམ་ཕོའི་དབུ་ལས་རྡོ་གཅིག་གཞུས། འཕགས་པ་ལྷས་རྒྱལ་གཅིག་བསད་པའི་ཟིང་ཆ་ཞེ་པོ་ཅིག་ལངས་ཚར་རེད། ལོང་། སྐབས་དེ་དུས་ད་གནས་ཚུལ་མང་པོ་ཅིག་དེ་གློ་བུར་ཐོལ་རྒྱག་རེད་ལ། ད་ལས་དོན་སྤེལ་བའི་སྐབས་ལ་ཡིན་ནའི་མང་པོ་ཅིག་དེ་གློ་བུར་ཐོལ་རྒྱག་ལ་ཐོན་གྱི་ཡོད་རེད་བ། རེད། འགྲོ་ག་ལ་ནོར་བུ་གླིང་ལ་འཛོམས་ཡས་དེ་ཧ་ལམ་གློ་བུར་ཐོལ་རྒྱག་ལབ་ན་འགྲིག་གི་ལོ་ཅིག་རེད་བ། ག་རེ་ཟེར་ན་དགོང་དག་དེ་འདུག་སེ་གཅིག་གཅིག་ལ་བརྡ་ལན་རྒྱག་ཨ་ནི་མི་མང་ཚོས་ཕར་ཚུར་ད་སང་ཉིན་ཕ་གིར་སང་ཉིན་དེ་འདྲ་འགྲོ་གི་ཡོད་ས་རེད་ད་ཟེར་བྱུང་བ་མ་རེད། ཁོ་དཔེ་དེ་མི་ཚང་མ་ལོ་དཔེ་དེ་གཅིག་ག་འདྲ་བྱས་ཡོད་རེད་སང་དེ་ཡོད་ར། འདི་ལ་ལན་ཁྱུག་ཚུར་སྤྲད་ཡོད་ན་ལམ་སང་ལམ་སང་གཅིག་ད་འགྲོ་དགོས་རེད་ཟེར་དེ་གནས་སྟངས་བྱུང་ར། ད་དེ་ན་མི་མང་གི་བཀའ་བཀོད་ཁང་ཟེར་ན་ནོར་གླིང་བཀའ་བཀོད་ཁང་ལབ་ཀྱི་རེད། ཐོག་མའི་ནོར་གླིང་བཀའ་བཀོད་ཁང་དེ་མི་མང་གི་འཐུས་མི་ཡོང་སྟངས་དེ་ད་ཁོ་ཉི་མ་འདིའི་ཉིན་དེ་གནས་ཚུལ་ཅིག་བྱུང་རྒྱུ་ར། 3 པའི་10ཉིན་དེ་ག་རེ་གནས་སྟངས་ག་འདྲ་ལ་བྱུང་རེད་ཟེར་ན། མི་མང་ཚང་མ་ནོར་བུ་གླིང་འདུག་སེ་མཐའ་བསྐོར་བྱས་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་མ་གནང་རོགས་གནང་ཟེར་གསོལ་འདེབས་ཞུ་དུས་སྐབས་སུ་ད་མི་མང་སྔ་སི་སི་ནས་འབྱོར་བསྡད་ཡོད་རེད་བ། སྔ་སི་སི་ནས་འབྱོར་བསྡད་དུས་སྐབས་སུ་ད་སྐབས་དེ་དུས་རྒྱལ་བ་རིན་པོ་ཆེ་ནོར་བུ་གླིང་ལ་བཞུགས་ཡིན་པ་སོང་ཙང་བཀའ་ཤག་ཡང་ནོར་བུ་གླིང་ལ་འདུག་སེ་ག་རེ་ཟེར་ན་དྲུང་ཆ་ལ་ཕེབས་དགོས་རེད་བ། ད་དྲུང་ཆ་ལ་ཕེབས་ཡོང་དུས་སྐབས་སུ་ད་བཀའ་བློན་རིམ་པས་རིམ་པས་ཡོང་དུས་སྐབས་སུ་ཧ་ལམ་བཀའ་བློན་ཟུར་ཁང་རྒྱང་རིང་པོའི་ས་ནས་དཔེ་དེ་ལྟ་ནས་མར་ཤོག་གནང་བྱས་ཞབས་ཐང་ལ་ཕེབས་བྱས་ནོར་བུ་གླིང་ཡར་འཛུལ་གནང་འདུག་བ། ད་དེ་འཛུལ་དུས་སྐབས་སུ་བཀའ་བློན་དེ་ཚོ་ལ་མི་མང་ངར་གྱི་འདྲ་མི་འདྲ་ལབ་ཀྱི་འདུག་བ། དེ་ག་ནང་བཞིན་གྱི་ད་བཀའ་བློན་ང་ཕོད་ད་སྐབས་དེ་དུས་དམག་ཁུལ་ཁང་ནང་ལ་བཞུགས་ཀྱི་འདུག་བ། བཀའ་བློན་ད་སྐབས་དེ་དུས་བསམ་འགྲུབ་ཕོ་བྲང་ར་སི་ལིང་ཡོད་དམག་སྤྱི་ལུ་བྱེད་ཀྱི་ཡོད་རེད་བ། དེ་བྱེད་དུས་སྐབས་སུ་མི་མང་གི་ངོས་ནས་ཅིག་ད་རྡོ་ཕོག་བྱས་སྨན་ཁང་ལ་ལྷག་བསྡད་རེད་བ། བྱས་ཙང་ད་བཀའ་བློན་སྣེའུ་ཤར་ཡོད་རེད། ཟུར་ཁང་ཡོད་རེད། ཨ་ནི་ཤན་ཁ་ཡོད་རེད། ད་ཁོང་ཚོ་གསུམ་ནོར་བུ་གླིང་ལ་བཀའ་ཤག་གི་ཅིག་ལྷན་རྒྱས་ལ་ཅིག་ཚོགས་ཐུབ་དགོས་ཚུགས་དགོས་ཅིག་ར། འོ་དེ་བྱས་ནི་བཀའ་ཤག་ཡར་ཅིག་ནོར་བུ་གླིང་ལ་ཡར་ཕེབས་བྱས་ད་ཁྱེད་ཚོས་ང་ཚོའི་རྒྱལ་བ་རིན་པོ་ཆེ་ཁྲིད་ན་འགྲིག་གི་མ་རེད་ད་ཟེར་སོ་ར་བཤད་བཤད། ནམ་རྒྱུན་ན་སྐུ་ངོ་གསང་བ་ཆེན་མོ་ཟེར་མ་ཆང་བུ་ཞུ་བ་ཉིན་དེ་ ཕར་གཤེ་གཤེ་བཏང་ཡིན། བཀའ་བློན་ཚོ་ལགས་སོ་ལགས་སོ་ག་བ་ག་བ་ཟེར་སོ་ར་ཅིག་དེ་འདྲས་ཅིག་ཡ་ནོར་བུ་གླིང་ལ་དེ་ཨ་དར་མི་དར་ལོ་ཅིག་ཡ་ཅིག་བཙུགས། ཨ་ནི་བཀའ་ཤག་ཡས་ལྷན་རྒྱས་ལོ་གནང་། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་སྙན་སེང་འབུལ་ཡ་བྱས་ཡ་མ་བཀའ་མོལ་གནང་བྱས་མཐའ་མ་དེ་ད་མི་མང་གི་ཞུ་འབོད་མང་པོ་བྱས་མི་མང་ཞེ་པོ་ཅིག་འཛོམས་པ་ཡིན་པ་སོང་ཙང་རྒྱལ་བ་རིན་པོ་ཆེ་ཅིག་ཕེབས་མ་དགོས་པ་དང་ད་རྒྱལ་བ་རིན་པོ་ཆེ་འདུག་སེ་ཕེབས་ཐུབ་མ་སོང་། བཀའ་ཤག་ཕེབས་ཡ་བྱས་འདུག་ད་དེ་ཕེབས་ཡ་བྱེད་དུས་སྐབས་སུ་ཨ་ནི་བཀའ་ཤག་གི་ངོས་ནས་ཨ་ནི་མི་མང་ལ་ཨ་ནི་ད་ང་ཚོ་ཕར་ཅིག་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ཡ་མ་རེད། མི་མང་ཚོ་ལྷོད་ལྷོད་བྱེད་རོགས་གྱིས། ཨ་ནི་ང་ཚོ་ག་རེ་ཟེར་ན་དེ་ཅིག་དམག་ཁུལ་ཁང་ལ་འགྲོ་བྱས་འདུག་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ཡ་ཕེབས་ཐུབ་ས་མ་རེད་ཟེར་ཞུ་གར་འགྲོ་གི་ཡིན་ཟེར། མི་མང་ཚོ་ང་ཚོའི་ཕར་ཅིག་བཏང་རོགས་བྱས། ཨ་ནི་ཟིང་མ་རྒྱག་ཟེར། འོ་འདི་འདྲས་བྱས་རྗེས་བཀའ་ཤག་ད་ཕེབས་ཏེ་ཅིག་དམག་ཁུལ་ཁང་ལ་ཕར་དུ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ཐུབ་མ་སོང་ཟེར་ཞུ་གར་འགྲོ་འདུག་ཨ། འགྲོ་ཡོང་དུས་སྐབས་སུ་ད་ཕེབས་ཏེ་ཅིག་ཞེད་སྣང་ཞེ་པོ་ང་ཚོའི་ཚུར་ཕྱོགས་ལ་བསྡད་མཁན་སྐུ་ངོ་མགྲོན་གཉེར་ཆེན་མོ་ཡིན་པ་ན་རེད། སྤྱི་ཁྱབ་མཁན་པོ་ཡིན་ན་རེད། ད་ཁོ་གཉིས་གཙོས་པའི་གི་ད་གཞུང་ཞབས་ཚོ་ཕེབས་ཏེ་ད་བཀའ་ཤག་ཕེབས་ཏེ་ཅིག་ག་འདྲས་བྱས་ཡོང་། བཀའ་ཤག་ཕེབས་ཏེ་ཅིག་འཛིན་བཟུང་ལུགས་བྱས་མ་ངོ་བསམ་བསམ་གྱི་ཞེད་སྣང་དང་ཅིག་ཕེབས་ཏེ་དངངས་འཚབ་ལོ་ཞེ་པོ་ང་ལ་ཞུ་འདུག་ད་བཀའ་ཤག་དང་ཕེབས་ཏེ་དམག་ཁུལ་ཁང་གཉིས་ཚོགས་འདུ་ཚོགས་འདུག་ག་ཁོ་ཚོས་གཤེ་གཤེ་ཞེ་པོ་ཅིག་བཏང་ཅིག་ཕེབས་ཏེ་རྔམ་རྔམ་རྫིག་རྫིག་ཞེ་པོ་ཅིག་ངར་བྱས་ཐང་གོ་སན་དང་ཞྭ་མོ་ཟླ་བ་ལ་གང་ཡར་ལངས་བྱས་ཕར་ཚུར་རྒྱུག་བྱས་ཕེབས་ཏེ་ཞེ་པོ་ཅིག་བཤད་བསྡད་དགོས་ཟེར། ད་འདི་འདྲས་ཀྱི་ཕེབས་ཏེ་གཙོ་བོ་འགན་འཁྱེར་མཁན་ལོ་དེ་ང་ཚོའི་གི་བཀའ་བློན་ཟུར་ཁང་གི་ད་སྙན་སེང་ལོ་ཞུས། ཨ་ནི་དེ་ནས་ཤན་ཁ་བས་ད་ཞུས། ད་ཤན་ཁ་བས་དེ་ད་འཇོག་ལ་ཡང་ལ་ག་རེ་ཟེར་ན་ཕེབས་ཏེ་རྒྱ་མིས་ང་ཚོའི་གི་ད་བཟོད་པ་སྒོམ་ཡས་ཕེབས་ཏེ་ཚད་ཡོད་རེད་ད་ཟེར་དུས་སྐབས་སུ་ཨ་ནི་ཤན་ཁ་བས་ད་བཟོད་པའི་ཕ་རོལ་ཏུ་ཕྱིན་པ་ཟེར་གྱི་ཡོད་རེད་ཟེར་དུས་སྐབས་སུ་ཁོ་ཚོ་གད་མོ་ལོ་ཤོར་བྱས་གཞི་ནས་འགྲིག་འགྲོ་ཡས་ལུགས་བྱས་བྱས་ད་དེ་ལན་ད་མ་ཡིན་དགུ་ཡིན་ཕྱིས། གལ་སྲིད་ཏཱ་ལའི་བླ་མ་ལ་ག་རེ་ཟེར་ན་སྲོག་སྐྱོན་བྱུང་བ་ཡིན་ན་ཁྱེད་རང་ཚོ་ཡིན་ད། ལོག་སྤྱོད་པ་ཁྱེད་རང་ཚོ་ཡིན་ད་ཟེར། བཀའ་ཤག་ལའང་སྐབས་དེ་དུས་ལོག་སྤྱོད་པ་ལ་བསྡད་འདུག་ཁོ་ཚོས་ཡིན་ད་ཟེར་བྱས་རྗེས་ད་དཔེ་དེ་བཀའ་བློན་ཤན་ཁ་བས་ད་ཞེ་པོ་ཅིག་དཔེ་དེ་ད་ཐར་གྱི་མ་རེད་བསམ་ཡས་ཀྱི་བྱུང་རྗེས་ད་མཐའ་མ་དེ་ཐར་སོང་ཟེར་གི་ཧ་ལམ་ཤན་ཁ་རང་གི་ཕྱག་དེབ་ནང་ལ་ཡོད་བསམ་སོང་། དཔེ་དེ་ཞེད་སྣང་ཞེ་པོ་ཅིག་བྱུང་ནས་ཞེད་སྣང་གི་འོག་ནས་ཐར་རྒྱུ་སོགས་ཀྱི་གནས་སྟངས་ལ་ཆགས་འདུག་བ། ལོང་། སྐབས་དེ་དུས་གནས་སྟངས་ཁོ་རང་ཞེ་པོ་ཅིག་གི་ད་ཛ་དྲག་པོ་ཅིག་གི་ཆགས་བསྡད་ཡོད་རེད། ཏག་ཏག་ད་ལྟ་གོང་ལ་ནི་ང་ཚོ་ངོ་སྤྲོད་གནང་པའི་གནས་ཚུལ་ད་ག་རང་གི་ཐོག་ལས་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་འདུག་ཅིག་གནང་ཤག་ད་བཀའ་བློན་རྣམས་ནོར་གླིང་ལྕགས་རིའི་གཟིམ་སྒོའི་ཡང་སྟེང་ནས་ཕེབས་ཏེ་རྒྱང་བསྒྲགས་ཐོག་མི་མང་ལ་གསུངས་པ། ཁྱོད་ཚོའི་འཐུས་མིས་ཞུས་དོན་ལ་༸གོང་ས་༸སྐྱབས་མགོན་ཆེན་པོས་སྙན་ཞུ་གནང་བ། ད་ཉིན་རྒྱ་མིའི་དམག་སྒར་ལ་གཟིགས་མོར་ཆིབས་བསྒྱུར་གནང་རྒྱུ་མིན་པའི་ཞལ་བཞེས་གཙང་མ་ཐོབ་པར་བློ་གཡེང་བྱེད་མ་དགོས། ཆིབས་བསྒྱུར་མ་ཐུབ་པའི་ཡོང་རྐྱེན་རྣམས་བརྗོད་པ། ང་ཚོ་ད་ལྟ་རྒྱ་མིའི་དམག་སྒར་ལ་འགྲོ་རྒྱུ་ཡིན། ཕོ་བྲང་སྲུང་བྱ་སོགས་སྐུ་སྲུང་དམག་སྒར་དང་རང་གཞུང་དམག་སྒར་གཞན་རྣམས་ཨང་གསར་གྱིས་ཡོད་སྟབས། ཁྱོད་རང་ཚོ་ཚང་མ་རང་རང་སྡོད་ཁྱིམ་སོ་སོར་ལོག་སྟེ་ཞི་འཇམ་བྱས་ཏེ་སྡོད་དགོས་ཞེས་བཀའ་ཕེབས་འདུག་པས། དེ་ལུགས་ཚང་མས་རྒྱ་བོད་ཞི་མཐུན་ལ་གནོད་སྐྱེལ་མི་འབྱུང་བའི་ཞི་འཇམ་སྡོད་མཁས་ཡག་པོ་བྱེད་དགོས་ཞེས་གསུངས་ཏེ། གཟིམ་སྒོ་དབྱེ་ནས་བཀའ་བློན་རྣམས་རླངས་འཁོར་དུ་ཕེབས་པ། མི་མང་ནས་རླངས་འཁོར་ནང་༸གོང་ས་མཆོག་ག་ཕེབས་གནང་སྟེ་གདན་ཞུ་བྱེད་ཀྱི་མེད་དམ་སྙམ་པའི་དོགས་པ་བྱས་ནས་རླངས་འཁོར་ནང་ལ་ཡང་ལྟ་གཡེང་ཞིབ་ཚགས་བྱས་པ་རེད། བཀའ་བློན་ཚོ་རྒྱ་མི་རྩ་ལ་ཡང་ཕེབས་ཡིན་འདྲ། བཀའ་བློན་ཟུར་ཁང་དབང་ཆེན་དགེ་ལེགས་དང་བཀའ་ཚབ་བླ་མ་གནས་ཤར་ཐུབ་བསྟན། བཀའ་ཚབ་ཤན་ཁ་བ་འགྱུར་མེད་བསོད་ནམས་སྟོབས་རྒྱལ་བཅས་གསུམ་རྒྱ་མིའི་དམག་སྒར་ལ་ཕེབས། བཀའ་བློན་ངག་འོད་ངག་དབང་འཇིགས་མེད་རྒྱ་མིའི་དམག་སྒར་ལ་སྔོན་ཕེབས་ཟིན་ཏེ་བཀའ་བློན་ཚོའི་ཚོགས་སུ་མ་ཕེབས་པར་རྒྱ་དཔོན་རྣམས་དང་མཉམ་དུ་བཞུགས་ཡོད་རེད་ཟེར། ད་ངག་འོད་འཇིགས་མེད་ཕེབས་མི་འདུག་ང་ཚོའི་བོད་གཞུང་བཀའ་བློན་སྐུ་ཚབ་དབྱིན་པོ་མ་ཕེབས་རྗེས་རྒྱ་མིའི་དཀྱིལ་དེ་བཞུགས་པ་ཡིན་པ་འདྲ། རྒྱ་མི་དབྱིན་པོ་བཞུགས་པ་ཡིན་པ་འདྲ། ད་འདི་ནས་དེ་དུས་ས་ལྷ་སྡོད་རྒྱ་དམར་སྐུ་ཚབ་ཆེ་ཤོས་ཀྲང་ཅིན་ཝུའུ་དང་ཀྲང་གོ་ཧྭ་གཉིས་པེ་ཅིན་དུ་ཕྱིན་ཏེ་བསྡད་ཡོད་མ་རེད་ས། དེའི་སྐབས་དེ་རྒྱ་མི་ད་ག་སོ་རེད། དྲག་པོ་དང་ཞི་བ་གཉིས་ཆར་གྱི་དཔོན་པོ་ད་གཉིས་ཡོད་རེད། ཀྲང་ཅིན་ཝུའུ་ཟེར་གཅིག་དང་ཀྲང་གོ་ཧྭ་ཟེར་གཅིག་ཡོད་རེད། འདི་གཉིས་པེ་ཅིན་ཕྱིན་བསྡད་མེད་པ་འདྲ། ད་དེའི་སྐབས་དེ་འགན་འཁྱེར་མཁན་དེ་ཐན་ཀོ་སན་ཟེར་དེ་རེད་ས། ལས་འགན་ཚང་མ་ཐན་ཀོ་སན་ནས་བྱེད་པ་དང་། རྒྱ་མིའི་ཞི་དྲག་དཔོན་རིགས་15སྐོར་དང་བཀའ་བློན་ཟུར་ནི་ཤན་གསུམ་ས། ད་ཟུར་ཁང་བཅས་གླེའུ་ཤར་བཅས་ཤན་ཁ་གསུམ། ད་རྒྱ་མིའི་དཔོན་པོ་15ཙམ་ཡོད་འདྲ། བཀའ་བློན་ཁོང་ཚོ་གསུམ་བཅས་འཛོམས་ཏེ་ཕན་ཚུན་འཚམས་འདྲི་མཛད་དེ་སྣང་མེད་ལྟ་བུ་བཞུགས་མུས་ས། ངང་ཙམ་ནས་དམག་དཔོན་ཐན་ཀོ་སན་རླུང་དྲག་པོ་ལངས་པའི་རྣམ་འགྱུར་དང་བཅས་འབྱོར་ཏེ་བཀའ་བློན་རྣམས་ལ་འཚམས་འདྲི་ཡང་མ་བྱས་ཁར་ས། སྡོད་སྟེགས་སུ་ཡང་མ་བསྡད་པར་ཕར་འཆམ་ཚུར་འཆམ་ཅུང་ཟད་བྱས་མཐར་ས། ད་བས་ཁོ་ཕི་ནས་ཚིག་པ་ཞིག་ཆེ་བོ་ཞིག་ས་ཆར་ཡོང་གི་ཡོད་འདྲ་འདུག་ཨ་ནི་བཀའ་བློན་ཚོ་ནམ་རྒྱུན་ནས་ཡིན་ན་བཀའ་བློན་ཚོ་མཇལ་བ་དང་འཚམས་འདྲི་རུ་བྱས་ཅིག་བྱེད་ཀྱི་ཡོད་འདྲ། འདི་ཚོ་མ་བྱས་བྱས་ཨ་ལས་པས་རྐུབ་བཀྱག་སྒང་ལས་མ་བསྡད་བྱས་ཕར་ཚུར་འཆམ་འཆམ་རུ་ཏོག་བྱས་པ་ཡིན་འདྲ། ཁོས་ཐན་ཀོ་སན་ཟེར་དེ་རླུང་རུ་ལངས་ནས་ཡོང་བ་རེད། འཆམ་འཆམ་རུ་བྱས་བྱས། ཨ་ནི་འདི་ནས་རྐུབ་བཀྱག་སྒང་ལ་ཧོབ་ཏུག་ཟེར་ཏེ་ལྟེ་བའི་མ་འདོད་བཞིན་དུ་བསྡད་དེ་ཧོབ་ཏེ་བསྡད་ཡ་རབས་དེ་ཤུགས་དྲག་རབས་ཀྱིས་བསྡད་ཡ་རབས་དེ་ཧོབ་ཏུག་ཟེར་འདི་རེད། ཧོབ་ཏུག་བྱས་པ་རེད་ས། ཁོས་ཅེས་བཞིན་བསྡུས་ཤིང་ཚང་མར་མིག་ལོག་ལྟ་བའི་ངང་ནས་ས། ད་འདི་འདྲ་ཅིག་ངང་ལ་བསྡད་པ་ཡིན་འདྲ། ད་བཀའ་བློན་ཟུར་ཁང་པས་ད་བཀའ་མོལ་གནང་མཁན་དེ་ཟུར་ཁང་ནང་རེད། ད་ནང་གི་གནས་ཚུལ་དངོས་བྱུང་རྣམས་གསུངས་པ་རེད། ད་ད་རང་ག་རེ་ག་རེ་ག་རེ་བྱུང་སོང་། འདི་འདྲ་ལས་བྱུང་སོང་། ད་ནམ་སྐབས་ངན་པ་དེ་ལ་བརྟེན་གོང་ས་མཆོག་གཟིགས་མོར་ཕེབས་མ་ཐུབ་པའི་ཐུགས་དགོངས་བྱུང་ཚུལ་དང་། དེའི་སྐོར་གནས་ལུགས་བརྗོད་པར་ང་ཚོ་གཏོང་གནང་བྱུང་ཚུལ་རྣམས་གསུངས་པར་ཟེར། ད་འདི་ཚོའི་གནས་ལུགས་ཞུ་བར་ང་ཚོ་བཏང་གནང་བྱུང་ཟེར་འདི་འདྲ་གསུངས་མི་འདྲ། དེ་མ་ཐག་ཐན་ཀོ་སན་ནས་ཟེར་རབ་ཏུ་ཁྲོས་པའི་རྣམ་འགྱུར་སྟོན་བཞིན་པ་སྡོད་སྟེགས་ནས་ཡར་ལངས་ཏེ་ཟེར། ཨ་ནི་ཡར་ལངས་ཡིན། ལག་པ་རྒྱ་ཅོག་སྒང་ཤོད་ཡིན་མི་འདྲ། ཁོས་ལག་པ་རྒྱ་ཅོག་སྟེང་དྲག་ཤུགས་ཀྱིས་བརྡབས་པ་དང་ལྷན་ཅིག་ཟེར། ལོག་སྤྱོད་པ་ཚོས་ མི་མང་ལོག་སྤྱོད་པ་ཁ་ལ་འཁྱེར་ཏེ་ཀྲུང་དབྱང་ལ་ངོ་ལོག་རྒྱག་རྒྱུའི་ལས་འགུལ་བྱས་འདུག་ཟེར་བ། ད་ཁོས་སྐད་ཆ་རབ་འདི་དང་པོ་དེ། ད་བར་ང་ཚོས་བཟོད་སྒོམ་བྱས་པ་ཡིན། ད་བཟོད་སྒོམ་མི་ཐུབ་ཅེས་ཚིག་མཇུག་དབུགས་ཀྱིས་གནོན་མ་ཐུབ་པའི་ངང་ནས་ས། ཚིག་རྩུབ་ཀྱི་སྡིགས་ར་མང་པོ་བྱུང་རྒྱལ་དུ་བཤད་མཐར་ས། ད་ཆ་ལོག་སྤྱོད་པ་ཚོས་འདི་ལྟ་བུའི་བྱ་བ་ཐལ་ཆ་བྱས་ཤིང་ང་ཚོ་དྲག་པོའི་ལག་ལེན་བསྟར་ཏེ་སྐད་ཅིག་ལ་མེད་པ་བཟོ་རྒྱུ་ཡིན་ཞེས་བརྗོད་པ་རེད་ས། ད་པའི་ཁོ་པའི་ཚིག་པ་ས་ནི་ཞེ་དྲག་འདི་བྱེད་ཀྱི་ཡོད་འདྲ། ད་དེར་བཀའ་བློན་ཤན་ཁ་བས་ས། ཕྱག་གཉིས་མཐེ་བོང་ཀེར་ཏེ་ས། དེ་ཤན་ཁ་རང་གི་དེ་ཚོའི་རྣམ་འགྱུར་ཁོ་ཚོའི་རྒྱ་མིའི་རྣམ་འགྱུར་བྱེད་སྟངས་དང་ཁོ་རང་གི་རྣམ་འགྱུར་ནང་ལ་དེ་ཚོ་གང་ཁོང་རང་གི་འཁྲབ་གནང་གི་ཡོད་པས་མཐེ་བོང་ཀེར་ཡིན་གསུངས་རྒྱ་མི། ཁོང་གིས་ཕྱག་གཉིས་ཀྱི་མཐེ་བོང་ཀེར་ཏེ་གསུངས། ད་བར་བཟོད་པ་སྒོམ་གནང་བ་ཐུགས་རྗེ་ཆེ་གསུངས། ད་དུང་བཟོད་སྒོམ་སྔར་བཞིན་གནང་རོགས། ང་ཚོས་ཀྱང་མི་མང་ལ་ཞི་འཇམ་ཐོག་ནས་དགེ་སྐྱོན་ཡག་པོ་བཤད་དེ་རིམ་པས་བདེ་འཇགས་ཡོང་ཐུབ་པ་ཞུ་རྒྱུ་ཡིན། དེ་ཡང་མི་མང་བསམ་མེད་ཁ་མང་རུ་ཚོགས། ད་མི་མང་ལས་བཀའ་བསྒྱུར་ཁོང་དེ་གཏོང་ག་གནང་འདུག་ཁོང་ཚོས་མི་མང་བསམ་མེད་ཁ་མེད་རུ་ཚོགས་དེ་ད་ལྟ་ཁོང་ཁྲོའི་མེ་འབར་བའི་སྐབས་ལ་བརྟེན་ལམ་སེང་ཞི་འཇགས་ཡོང་ཐབས་མེད་ཀྱང་ང་རང་ཚོས་ངང་རིང་གིས་ཞི་འཇམ་ལ་བཀུག་སྟེ་ལྷིང་འཇགས་ཡོང་བའི་ཐབས་ཤེས་ཡག་པོ་བྱེད་རྒྱུ་ཡིན། ལམ་སེང་དྲག་པོའི་གཏོར་རྒོལ་བྱེད་རྒྱུ་གསུངས་པ་ལོག་སྤྱོད་པ་ཚོ་མེད་པར་བཟོ་ཐུབ་པ་གཞིར་བཅས་ཀྱང་ཀྲུང་དབྱང་ནས་ད་བར་བཟོད་སྒོམ་གནང་བར་འཕྲོ་བརླག་འགྲོ་གི་རེད་ཅེས་མཁས་པོ་གསུངས་པའི་ས་ཁོང་གིས་འདི་གསུངས་འདུག་མཁས་པོ་གསུངས་པར་ས་ཐན་ཀོ་སན་ནས་ས་བཟོད་པ་ལ་ཚད་དགོས་ཀྱི་རེད་ས། བཟོད་པ་ཟེར་དེ་ཚད་དགོས་ཀྱི་རེད་ཟེར་ག་ད་ཁོས་ཟེར་བ་ཤན་ཁས། ཚད་ནི་བཟོད་པའི་ཕ་རོལ་ཏུ་ཕྱིན་པའི་བར་ཡིན་གསུངས། དེའི་ལན་དེ། ཚད་ནི་བཟོད་པའི་ཕ་རོལ་ཏུ་ཕྱིན་པའི་བར་ཡིན་ཞེས་གསུངས་པས། རྒྱ་དཔོན་གཞན་དག་འགའ་ཤས་ནས་ཐན་གྱི་རྒྱབ་སྐྱོར་ལྟ་བུ་བཀའ་བློན་རྣམས་ལ་སྐྱོན་བརྗོད་དང་ཚིག་རྩུབ་ཅོ་འདྲི་མང་པོ་བྱས་མཐར་ས། རྒྱ་དཔོན་རྣམས་ཤོག་བུ་ཆུང་ཆུང་ལ་ཡི་གེ་བྲིས་ཏེ་ཕར་གཏོང་ཚུར་གཏོང་བྱས་ས། ནམ་རྒྱུན་ནས་རྒྱ་མིའི་དཔོན་པོ་དེ་ཚོ་ཚོགས་འདུ་ཚོགས་པའི་སྒང་དེ་འདྲ་བྱེད་ཀྱི་གསུང་གི་འདུག་ག་དེ་སྔོན་མ་ཁོང་ཀླུ་ཁང་ངས་གསུང་གི། ད་ཁོ་རང་ཚོ་ནང་དོན་གོ་རབས་བྱེད་དགོས་ན་ཤོག་ཆུང་ཆུང་དེ་ལ་ཡི་གེ་བྲིས་ཕར་སྤྲད་ཚུར་སྤྲད་བྱས་ཐག་གཅོད་བྱེད་ཀྱི་གསུང་གི་འདུག་ད་དུས་ཙང་ཤོག་དེ་ཡི་གེ་བྲིས་པ་ལ། ཡི་གེ་དེ་ཚོ་ཕར་ཚུར་བྱས་པའི་སྒང་ད་འཇུག་གི་རེད་བསམ་བྱུང་སོང་བ་རེད། ཁོ་ཚོའི་ཞེ་དྲག་ཆེ་ཤག་ཤོག་དེ་ཕར་ཚུར་ཚུར་བྱས་ཏེ་ད་ཡིན་ན་འཇུག་ཡ་ཡིན་པ་རེད་བསམ་བྱུང་སོང་གི། རྒྱ་དཔོན་ཤོག་བུ་ཆུང་ཆུང་ལ་ཡི་གེ་བྲིས་ཏེ་ཕར་གཏོང་ཚུར་གཏོང་བྱས་པ། བཀའ་བློན་རྣམས་ནས་ད་ལན་ང་ཚོ་ཚང་མ་འཛིན་བཟུང་བྱེད་རྩིས་མེད་དམ་སྙམ་པའི་ཞེད་སྣང་ཡང་བྱུང་ཤག་དེ་རྗེས་ཐན་ནས་ད་ཆ་བཀའ་བློན་རྣམས་ཀྱིས་མི་མང་ལ་དགེ་སྐྱོན་བཤད་དེ་མི་མང་ཚོགས་གཙོ་མེད་པ་བཟོ་རྒྱུ་དང་སྔར་རྒྱུན་བདེ་འཇགས་ཡོང་བ་བྱེད་རྒྱུའི་འགན་ལེན་བྱུང་ཞིང་། ང་ཚོས་ཀྱང་ཉི་མ་ཁ་ཤས་ལྟ་རྒྱུ་ཡིན་ཚུལ་བརྗོད་པར་བཀའ་བློན་རྣམས་ནས་གནས་སྐབས་འཇགས་ཐབས་ཤིག་བྱུང་ན་དེ་ནས་རིམ་པས་ཐབས་ཤེས་གང་ཡོང་བྱེད་རྒྱུ་ཡོང་ཤག་གི་ཁས་ལེན་གཙང་མ་བྱས་པ་ཡིན་གསུངས་རེད། དེ་ནས་བཀའ་བློན་རྣམས་ཀྱིས་ཞེད་སྣང་སོགས་མེད་པའི་ཁུལ་བྱས་ཏེ་ས། བཀའ་བློན་བསམ་ཕོ་གར་ཡོད་དྲིས་པར་ཁོང་རྒྱ་མིའི་དམག་སྒར་གྱི་སྨན་ཁང་དུ་ཡོད་ཚུལ་བརྗོད་ཅིང་ཁོང་ལ་འཚམས་འདྲི་ཞུ་བར་བཀའ་བློན་རྣམས་ཕེབས་པར་ཁོང་དྲན་པ་སྔ་སོར་ཆུད་དེ་བཞུགས་ཡོད་པས་འཚམས་འདྲི་གནང་ཞིང་། དེ་ནས་ནོར་གླིང་དུ་ཕེབས་ཏེ་གནས་ཚུལ་ཇི་བྱུང་སྙན་སེང་གནང་། ལགས་འོང་ལགས། གནས་སྟངས་ཁོ་རང་ཞེ་པོ་ཅིག་གི་ད་ཛ་དྲག་པོ་ཞེ་པོ་ཅིག་གི་ཆགས་བསྡད་ཡོད་རེད། མི་མང་མང་པོ་འདི་ག་ཚོད་ཅིག་གི་ནི་ནོར་བུ་གླིང་གའི་མདུན་ལ་འཛོམས་ཡོད་རེད། ཡང་སྟོབས་ལགས་ཀྱིས་དམིགས་བསལ་འདིའི་སྐབས་ཀྱི་ནོར་བུ་གླིང་གའི་མདུན་ལ་འཛོམས་པའི་མི་མང་གི་གནས་སྟངས་དང་འདི་གའི་སྐོར་ལ་ཡང་ཞིབ་འཇུག་རེ་ག་གནང་མྱོང་ཡོད་ན། ངས་དམིགས་བསལ་མི་མང་གི་གནས་སྟངས་ག་རེ་ཡིན་པའི་སྐོར་ལ་ཞིབ་འཇུག་དང་དམིགས་བསལ་གྱི་དེ་ཅིག་ཞུ་མྱོང་མེད་དེ། ཡིན་ནའང་ལ་མི་མང་མང་ཆེ་བ་ནི་ཚོར་བ་རེད་བ། རྒྱལ་བ་རིན་པོ་ཆེ་བཏང་གི་མིན། རྒྱལ་བ་རིན་པོ་ཆེ་སྐུ་སྲོག་ལ་སྲུང་སྐྱོབ་བྱེད་ཆེད་དུ་ང་ཚོ་སྲོག་ཤོར་ན་ཤོར་ག་རེ་བྱེད་ན་བྱེད་ཟེར་གྱི་སྐད་ཆ་ཞིག་རེད་བ། བྱས་ཙང་དེ་མ་གཏོགས་པའི་གི་བབ་བརླིང་བརྟན་གསུམ་ལབ་མཁན་དེ་མི་མང་གི་ཡོང་གི་མ་རེད་བ། ད་དེ་དང་ང་ཚོས་རྒྱལ་བ་རིན་པོ་ཆེ་17ཉིན་འདི་ནས་ལྷ་ས་ནས་ནོར་བུ་གླིང་ནས་གསང་སྤྱོད་གནང་བ་དེ་ནས་ཕྱིན་ཅི་ཕེབས་ལམ་ལ་འདི་ག་རང་རེད་འདུག་ང་ཚོས་སྲུང་སྐྱོབ་བྱེད་མཁན་ཡིན་ཟེར། ང་ཚོས་ནམ་རྒྱུན་ཡིན་ན་དེ་ར་སོ་སོ་རྦད་དེ་སྲུང་སྐྱོབ་ཡག་ཤོས་བྱེད་དགོས། ད་ང་ཚོས་གཙུག་ལག་ཁང་དེ་ཚོ་ལ་མཚམས་མཚམས་འདི་འདྲ་རེད། སོ་སོ་སྲུང་སྐྱོབ་ཡག་ཤོས་ཡིན་བསམ་བྱས་སོ་སོས་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་མདུན་དེ་ནས་སྲུང་སྐྱོབ་བྱས་མི་ཚང་མར་དེ་འདྲ་རྐྱང་བསམ་བསྡད་ཀྱི་ཡོད་རེད་བ། དངོས་གནས་བྱས་ན་སྲུང་སྐྱོབ་བྱེད་མཁན་གྱི་དངོས་གནས་ཀྱི་འགན་གྱིས་སྲུང་སྐྱོབ་བྱས་ན་རྒྱང་རིང་ཚོད་ས་ནས་བྱ་ར་བྱེད་དགོས་དེ་གལ་ཆེ་རེད་བ། ཕྱིའི་དེ་ལ་དེ་ཉིད་སྲུང་སྐྱོབ་བྱེད་མཁན་སྐུ་སྲུང་བ་རང་ཡོད་རེད་བ། ད་ང་ཚོས་ཀྱི་ག་བ་ཡིན་ན་སོ་སོ་རྦད་དེ་སྲུང་སྐྱོབ་བྱེད་མཁན་ཡག་ཤོས་དེ་ཡིན་པའི་ཁུ་ཚིག་ལུ་བྱེད་ཅིག་ཅིག་ད་དེ་ང་ཚོས་ཀྱི་ཁག་ནི་ཁག་ཡོད་མ་རེད། ཡིན་ནའང་ལ་ག་ས་བབ་བརླིང་བརྟན་གསུམ་གྱི་གནས་ཚུལ་རེད་མི་འདུག་བ། བྱས་ཙང་དེ་འདྲས་བབ་བརླིང་བརྟན་གནས་ཚུལ་ཡོད་མ་རེད། ཨ་ནི་མི་མང་གིས་ཕར་ཁ་གཏད་གཅོག་ན་ག་འདྲ་གཅོག་དགོས་རེད་ཟེར་གྱི་འཆར་གཞི་ཡང་ཡོད་མ་རེད་སྐབས་དེ་དུས། དེ་ག་ནང་བཞིན་གྱི་མཚོན་ཆ་ཡང་ཡོད་མ་རེད། དེ་ག་ནང་བཞིན་གྱི་སྒྲིག་འཛུགས་ཆ་ཚང་ང་ཞིག་དང་མི་མང་ཚང་མ་ད་ང་ཚོས་སུམ་ཅུའི་ནམ་རྒྱུན་རྡ་རམ་ས་ལ་ལ་སུམ་ཅུ་སྐད་འབོད་ལ་ཤོག་ཟེར་དེ་ནང་ལྟར་འཆར་གཞི་ཁྱོན་ནས་མི་འདུག་འདུག་ཟེར་ང་ཚོས་མ་ད་ཚོར་བའི་གི་སྐད་རྒྱག་ཡས་ཅིག་བ་དེ་རེད་བ། ཨ་ནི་ཅིག་ཕེ་དེ་ལྟས་རྒན་པ་ཅིག་ག་བ་དྲན་ན་དེའི་རྐུབ་ལ་རྒྱུག་འགྲོ་ཡས་དེ་རེད་བ། བྱས་ཙང་འདི་འདྲའི་ལུགས་ཅིག་ཆགས་བསྡད་པ་རེད། ད་ཕར་ཕྱོགས་མ་དེ་ཆ་བཞག་པ་ན་ནི་འཆར་གཞི་ཡོད་པ་རེད། གོ་མཚོན་ཡོད་པ་རེད། ཏག་ཏག་བཟོ་ཡས་ཀྱི་བསམ་བློ་ཤུགས་ཆེ་བོ་ཡོད་རེད་བ། བྱས་ཙང་ད་གཅིག་ནི་འཆར་གཞི་ཡོད་པ་མ་རེད། ཡིན་ནའང་སེམས་ཤུགས་ཀྱིས་སྲོག་བློས་བཏང་ཡས་ཀྱི་བསམ་བློ་དེ་རྦད་དེ་མི་མང་གིས་སྲོག་བློས་བཏང་གི་མ་རེད། ཕྱིར་འཐེན་ཁྱོན་ནས་རྒྱག་གི་མ་རེད། ད་སྐབས་དེ་དུས་དེ་ཉིན་དེ་འདི་འདྲ་རེད་འདུག་བ། བྱས་ཙང་ད་ཧང་སང་གི་སྒོ་ང་དང་བྲག་གཉིས་ཐུག་བསྡད་རྒྱུ་སུ་རེད། འདིའི་བར་དེ་ལ་ད་རྒྱལ་བ་རིན་པོ་ཆེ་གིས་ཅིག་དགོངས་པ་བཞེས་དགོས་ཀྱི་འདུག་བ། མི་མང་མི་མང་ལ་ཅིག་མཁས་པོ་གནང་དགོས་ཀྱི་འདུག་བོད་དམག་ཁུལ་ཁང་དེ་མཐའ་འཁོར་སེམས་སྐྱིད་པའི་རྒྱ་དམག་ལ་མཁས་པོ་ཞིག་གནང་དགོས་ཀྱི་འདུག་གང་ཅི་གཅིག་ལ་ཕོག་ཐུག་འགྲོ་བ་ཡིན་ན་འབར་ཡས་རང་རེད་འདུག་བ། ཁོ་གཉིས་འབར་བ་ཡིན་ན་ནི་ད་མྱང་མཁན་དེ་སུ་རེད་ཟེར་ན་མི་མང་རེད་འདུག་བ། བྱས་ཙང་མི་མང་གིས་རྒྱལ་བ་རིན་པོ་ཆེའི་བཀའ་ལ་ཉན་གྱི་ཡོད་མ་རེད་བ། མདོར་བསྡུས་ན་ག་རེ་བྱས་ནས་ཉན་གྱི་ཡོད་མ་རེད་ཟེར་ན་རྒྱལ་བ་རིན་པོ་ཆེ་སྲུང་སྐྱོབ་བྱེད་ཆེད་དུ་བཀའ་ལ་ཉན་གྱི་ཡོད་མ་རེད་བ། ག་རེ་ཟེར་ན་དེ་འདྲས་བྱེད་དགོས་མ་རེད། ང་ཕར་འགྲོ་རྒྱུ་ཚུར་ཡོང་གི་རེད་ཟེར་ན། ད་རྒྱལ་བ་རིན་པོ་ཆེ་ཁྱོན་ནས་ཁོ་རང་དེ་ལས་མ་ཕེབས་རོགས་གནང་ཟེར་ཕེབས་བཀག་ཞུ་དགོས། དོན་དངོས་ཕེབས་བཀག་ཅིག་ལ་ཡོང་རེད་བ། ཕ་ཡི་དེ་ནི་རྦད་དེ་ད་ལོག་སྤྱོད་པ་དེ་ཚོས་ཀྱིས་གཅིག་བྱས་ཤག་གཉིས་བྱས་ཤག་ཏཱ་ལའི་བླ་མས་གཅིག་སྐྱག་རྫུན་བཤད་ཀྱི་འདུག་གཉིས་བཤད་ཀྱི་འདུག་ཟེར་གཅིག་ཡང་ཡང་ཟིང་གཅིག་རྒྱག་གི་ཡོད་རེད་བ། བྱས་ཙང་རྒྱལ་བ་རིན་པོ་ཆེས་བཀའ་ཡང་སེ་གནང་ཡོད་བསམ་སོང་། དེ་ཉི་མ་གཅིག་གཉིས་དེའི་བར་ལ་ཐུགས་འཚབ་ཤོས་ཐུགས་འཚབ་ཆེ་ཤོས་དེ་ག་རེ་ཟེར་ན་གཅིག་ནི་ག་རེ་ཟེར་ན་གོ་མཚོན་རྦད་དེ་ཡོད་རྒྱུ་གི་རྦད་དེ་དེ་རེད། དམག་སྦྱོང་རྒྱུན་རིང་བྱས་རྒྱུ་གི། གཅིག་ནི་ག་རེ་ཟེར་ན་གོ་མཚོན་ཁྱོན་ནས་མེད་པའི་གི་དེ་ག་རེ་ཟེར་ན་སེམས་ཤུགས་ཅན་གྱི་མི་མང་དེ་རེད། ད་གཉིས་ཆ་ལོ་འབར་ཆོག་ཆོག་ཡོད་རེད། རྒྱ་མི་ཡང་དམག་རྒྱག་ལས་གྲ་སྒྲིག་ཆ་ཚང་ཡོད་རེད། ག་ཅི་ད་དྲག་གནོན་བྱེད་ལ་ཁོ་རྐྱེན་ཅིག་དགོས་ཀྱི་ཡོད་རེད་བ། སོ་སོ་མིང་བཏགས་ས་ཅིག་དགོས་ཀྱི་ཡོད་རེད་བ། ཨ་ནི་ང་ཚོ་ནི་དེ་འདྲས་ཀྱི་རྒྱ་མིའི་སྲིད་ཇུས་དེ་ཧ་གོ་གི་ཡོད་མ་རེད། སེམས་ཤུགས་རང་གིས་ད་སྲོག་བློས་བཏང་གི་ག་རེ་བྱེད་ན་བྱེད་ཀྱི་ཡིན་ཟེར་གྱི་སེམས་ཤུགས་ཀྱི་ཅིག་དེ་ཅིག་བརྗོད་པ་རེད། ག་རེ་ཟེར་ན་ཆ་རྐྱེན་ཅིག་མི་འདུག་གཞན་པ་ག་ག་ཡང་མ་རེད། བྱས་ཙང་ཧང་སང་གི་ད་དཀའ་ལས་ཁག་པོ་རེད་འདུག་ཨ། དེ་འགན་འཁྱེར་མཁན་དེ་སྐབས་དེ་དུས་དངོས་གཞི་གི་མི་མང་ལས་འགན་འཁྱེར་མཁན་དེ་དཀའ་ལས་ཁག་པོ་ཡོད་རེད་བ། ག་རེ་ཟེར་ན་མི་མང་ཟེར་ན་སོ་སོ་རེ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 ད་བ། མི་གཅིག་མི་གཅིག་ངའི་ཚེ་སྲོག་ད་ག་རེ་བྱེད་ན་བྱེད་ཟེར་གྱི། ད་རྒྱལ་བ་རིན་པོ་ཆེ་འདི་ད་ནོར་བུ་གླིང་སྐབས་དུས་མི་མང་ཁྲི་གསུམ་བཞི་ཅིག་འཛོམས་མིན་ན་དེ་ཆ་ཚང་ལོ་བདེ་སྡུག་ལས་གཟིགས་དགོས་ཀྱི་ཡོད་རེད་བ། བྱས་ཙང་འདི་བྱེད་དུས་སྐབས་སུ་འགན་འཁྱེར་མཁན་དེ་ཚོ་སྐབས་དེ་འདྲའི་སྐབས་སུ་འགན་འཁྱེར་མཁན་ལས་ཞེ་པོ་ཅིག་སྐུ་ལས་འདུག་བ། རེད། ཞུས་ཙང་ག་ད་སྐབས་དེ་དུས་ཡིན་པས་ན་མང་ཚོགས་ཞེ་པོ་ཅིག་ངར་བྱས་ཡོད་རེད། ཨ་ནི་མང་ཚོགས་ཀྱི་འདོད་བློ་དང་བསྟུན་དགོས་ཀྱི་ཡོད་རེད་ལ། ཨ་ནི་ཕ་ཆུང་ངོ་གི་ཁ་གཏད་དེ་གནས་སྟངས་ག་འདྲ་ཅིག་འོག་ནས་ཕ་གིའི་ཁ་གཏད་བཅག་དགོས་ཀྱི་འདུག་ད་མང་པོ་ཅིག་ལ་དགོངས་པ་རྒྱ་ཆེན་པོ་ཞེ་པོ་ཅིག་བཞེས་དགོས་ཀྱི་ཡོད་རེད་བ། ད་སྐབས་དེ་དུས་ཏག་ཏག་ཡང་རྒྱལ་བ་རིན་པོ་ཆེ་ནས་སྐབས་དེ་དུས་ཀྱི་རྒྱ་ནག་གི་ད་དཔོན་རིགས་ལ་ཕྱག་བྲིས་གནང་ཡ་དང་། ཨ་ནི་དེ་རྗེས་སྟོབས་ལགས་ཀྱིས་གོང་ལ་ཅིག་གསུངས་སོང་། ད་ང་ཕོད་ལ་ཨ་ནི་གསང་བརྡ་གནང་བ་དེ་འདྲ་ཅིག་སྐོར་ལ་ཡང་ཏག་ཏག་ཨ་ནི་ལོ་རྒྱུས་སྨྲ་བ་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་འདུག་སེ་ཅིག་གནང་ཤག་དེ་ཉིན་མི་མང་ཁྱོན་འབོར་ཧ་ཅང་ཆེན་པོ་ཞིག་ནས་ལྷ་སའི་ཁྲོམ་ནང་རུ་སྒྲིག་རྔམ་སྟོན་བྱས་ཏེ་རྒྱ་མི་རྣམས་ལམ་སེང་རྒྱ་ནག་ལ་ལོག་དགོས། བོད་ནི་བོད་མིའི་ཡིན། བོད་ནི་རང་དབང་རང་བཙན་ཡིན་སོགས་སྐད་འབོད་བྱས་ཤིང་། གཞུང་ཞབས་གཞོན་གྲས་དང་མི་མང་གི་འཐུས་མི་གང་འཚམ་ཚོགས་ཏེ་བོད་ལྗོངས་ཆོལ་ཁ་གསུམ་རང་དབང་རང་བཙན་ཡིན། ད་ནས་རང་ཅག་རྒྱ་མིའི་བཀོད་ཇུས་ཀྱི་འོག་ལ་མི་འགྲོ་བའི་གསལ་བསྒྲགས་བྱས་པ་དང་། སྐུ་སྲུང་དམག་མི་རྣམས་ནས་རྒྱ་མིས་སྤྲད་པའི་དམག་ཆས་རྣམས་ཕུད་དེ་བོད་གཞུང་གི་དམག་ཆས་རྣམས་གྱོན་པ་བཅས་རང་བཙན་སྒེར་ལངས་བྱས་པ་རེད་ཟེར། དེའི་དགོང་དག་དེ་ཨ་ནི་ཐན་ཀོན་སན་གྱིས་རྒྱལ་བ་རིན་པོ་ཆེ་ལ་ཞུ་ཡིག་ཅིག་ཕུལ་ཤག་དེའི་ནང་ལ་གོང་ས་མཆོག་འདི་ག་དམག་ཁུལ་ཁང་དུ་ཆིབས་བསྒྱུར་གནང་རྒྱུའི་ཐུགས་འདོད་ཡོད་ན་དགའ་བསུ་ཞུ་རྒྱུ་ཡིན་ཡང་། ལོག་སྤྱོད་ཤོག་ཁག་གི་བསམ་ངན་གཡོ་སྒྱུས་དབྱེན་སྦྱོར་དཀྲུག་ཤིང་བྱས་པའི་སྐུ་ཉིད་མཛད་དཀའ་ཆེན་པོ་ཡོང་བ་གཞིར་བཅས་པས། དེ་རིང་ལམ་སེང་ཆིབས་བསྒྱུར་མ་གནང་ཡང་འགྲིག་འཐུས་ཞེས་པའི་ཡི་གེ་ཞིག་ཕུལ་ཡོད་པ་དེ་རེད་ཟེར། གོང་ས་མཆོག་གིས་སྔ་དྲོའི་རྒྱ་མིའི་ཁོང་ཁྲོ་ཞི་ཐབས་ལྟ་བུར་བཀའ་ལན་སྩལ་བའི་སྙིང་པོར་ཟེར། ད་སྐུ་མདུན་ནས་བཀའ་ལན་ཕར་གནང་དེ་རེད། ལོག་སྤྱོད་མི་ངན་རྣམས་ནི་སྐུ་ཕྱྭ་ཁ་འཁྱེར་གྱི་དོན་དུ་གནོད་སྐྱེལ་བྱེད་མུས། ད་རྒྱལ་བ་རིན་པོ་ཆེ་ལོག་སྤྱོད་བྱས་ནས་བཀའ་གནང་དགོས་ཡོད་རེད། མ་གནང་ཐབས་ཡོད་མ་རེད། ད་ལོག་སྤྱོད་མི་ངན་རྣམས་ནི་སྐུ་ཕྱྭ་ཁ་འཁྱེར་གྱི་དོན་དུ་གནོད་སྐྱེལ་བྱེད་མུས། འདི་ནས་ད་ལྟ་འཇགས་ཐབས་སློབ་སྟོན་བྱེད་མུས་ཡིན་པ། ཉིན་ཤས་ནས་ལྷིང་འཇགས་བྱུང་མཚམས་སྐུ་ཉིད་གསེར་ཞལ་མཇལ་ཆོག་པ་ཞེས་བཀའ་ལན་གནང་རེད་ཟེར། ཞེས་བཀའ་ལན་གནང་བ། དེ་རྗེས་ཀྱང་ཕྱག་བྲིས་ཁག་གཉིས་ཙམ་གནང་རེས་བྱུང་འདུག་པ་མ་ཟད། བཀའ་ཤག་ནས་ང་ཕོད་དང་ཕྱག་བྲིས་གནང་རེས་ཐེངས་ཁ་ཤས་གནང་སྟེ། རྗེས་སུ་བསླུ་བྲིད་གསང་ཡིག་གཏོང་ཚུལ་ཡང་དེ་སྔོན་ཀ་སྦུག་བདེ་དོན་ཚོགས་པས་ཇི་ལྟར་གནང་བ་ལྟ་བུ་ཞིག་ཀྱང་གནང་དགོས་བྱུང་ཡོད་ཚོད་འདུག་ཟེར། ད་འདི་ནང་འདྲ་ཐོག་ཡང་ང་ཕོད་དང་བཀའ་ཤག་བར་དེ་ཡང་ནང་དོན་བར་ཤོད་རེས་བྱེད་ཡག་གསང་བའི་གསང་བརྡ་ཅིག་ཕར་འདི་གནང་དང་། ད་གསང་བརྡ་དེ་ཡང་མགོ་སྐོར་གཏོང་ཡག་གསང་བརྡ་འདྲ་འདུག་ང་ཚོས་ད་འདི་གའི་ང་ཕོད་མགོ་སྐོར་གཏོང་ཡག་བྱས་ཙང་སྔོན་མ་ང་ཚོ་བཀའ་ཤག་མགོ་སྐོར་གཏོང་ཡག་གསང་བརྡ་འདི་ནང་བཞིན་གྱི་ད་ནས་གནང་བཞག་ཟེར་བ་རེད། ད་འདི་ན་འདི་ཡང་གསང་བརྡ་ཅིག་ང་ཕོད་སོགས་ན་ད་ང་ཕོད་ཡང་ད་ཚོར་དྲག་པོའི་དྲག་གནོན་རུ་མི་ཡོང་བའི་ཐབས་ལ་ང་ཕོད་ལ་ཡང་འདི་འདྲ་ཅིག་གཏོང་གནང་ཡིན། ད་གསང་བརྡ་ཅིག་བཞག་ནས་ང་ཕོད་དང་བཀའ་ཤག་གཉིས་བར་ལ་སྐད་ཆ་བཤད་ཅིག་འདི་གནང་ཡིན། ད་དེ་ཚོ་ཚང་མ་མཚོན་ཆ་མེད་པའི་མི་མང་དང་རྒྱ་མིའི་དམག་དཔུང་གློ་བུར་ཚ་བས་ཐེབས་པའི་ཉེན་ཁ་ལ་གཡོལ་ཐབས་ཁོ་ན་མཛད་པ་ཞིག་ཡིན་འདུག་པས། ཕྱག་བྲིས་རྣམས་ཞིབ་གསལ་གནང་འདུག་ཟེར། ད་འདི་ཚོ་ཚང་མ་ཕྱག་བྲིས་ནང་ལ་གསལ། ལོང་། ཨ་སྟོབས་ལགས། ད་སྐབས་དེ་དུས་རྒྱལ་བ་རིན་པོ་ཆེ་དང་བཀའ་ཤག་ད་ཚང་མ་གནང་ཁག་པོ་ཞེ་པོ་ཅིག་གནས་སྟངས་འོག་ལ་ཡོད་རེད་ལ། ཨ་ནི་གསང་བརྡ་གནང་ཡག་དང་དེ་འདྲས་ཀྱི་ཐོག་ནས་རེད། ཨ་ནི་དེ་བཞིན་ད་སྐབས་དེ་དུས་རྒྱ་མིའི་ད་ཅིག་ལྟ་བ་དང་དེ་གས་ཡིན་པ་ནི་དང་པོ་ནས་ད་གྲ་སྒྲིག་ཅིག་ཡོད་དུས་ལྟ་བ་མཁྲེགས་པོ་ཞེ་པོ་ཅིག་གནས་བསྡད་ཡོད་རེད་བ། རེད་རེད། སྒྲོལ་དཀར་ལགས། ད་ཁོ་ཚོས་ཀྱི་དེའི་སྔོན་ལ་རང་ནི་གྲ་སྒྲིག་བྱས་ཡོད་རེད་བ། ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་འདི་གི་རྗེས་ལ་མི་མང་རྒྱབ་ལ་ལངས་རྗེས་ དམག་རྒྱབ་མ་ཡོང་ང་བསམ་བསམ་ལོ་ཅིག་དམག་ཁོ་ཚོ་ཏོག་ཙམ་དམག་རྒྱབ་དགོས་ཀྱི་འདུག་དམག་རྒྱབ་ན་ཕར་ལམ་སང་ཅིག་དྲག་གནོན་བྱེད་ཡོད་མ་རེད། ཁོ་ཚོ་ལ་དེ་ལྟར་དྲག་གནོན་བྱེད་ཀྱི་ཅིག་གཞི་ལུགས་ཅིག་ཡོད་མ་རེད་བ། ཁག་བཏགས་ས་བསྙད་འདོགས་བྱེད་ས་ལུགས་ཅིག་དགོས་ཀྱི་རེད་བ། དེ་མ་གཏོགས་པའི་གི་ཞེ་པོ་རང་ད་བཞག་གི་ཡོད་ས་མ་རེད། དེ་ལྟར་བཀའ་བློན་དེ་ཚོ་དཔེ་དེ་དམག་ཁུལ་ཁང་འགྲོ་དུས་སྐབས་སུ་ཁྱེད་ཚོ་ཕར་ལ་ལྷོ་ཁ་ལ་ཡོད་རྒྱུ་གི་ཅིག་ཁམས་པའི་གི་དྲག་སྤྱོད་པ་ཟེར་ཁོ་ཚོ་ལོག་སྤྱོད་པ་ཡིན་ན་ལབ་ཀྱི་འདུག་བ། དེ་ཚོ་ལ་ཅིག་བློ་གཏད་ལུགས་བཅོལ་དགོས་ཀྱི་རེད། དེ་ཁྱེད་རང་ཚོ་ནོར་འཁྲུལ་རེད་ད། ང་ཚོ་ད་ལྟ་བར་དུ་མི་མང་གི་དམག་ཕྲུག་བུ་ཕྲུག་བྱས་ཅིག་དམག་ད་ལྟ་བར་དུ་ལོ་30་ག་ཚོད་རེད་དམག་རྒྱབ་ཅིག་ཡོང་བ་ཡིན་ད་ཟེར། ཁོ་ཚོ་དང་ཁོ་ཚོས་གི་ང་ཚོའི་བཀའ་བློན་དེ་ཚོ་ལ་དེ་འདྲས་གསུངས་འདུག་བ། བྱས་ཙང་དེ་བྱེད་དུས་སྐབས་སུ་ཁོ་ཚོ་ཞེ་དྲག་ད་ཕེབས་དེ་ལ་དམག་རྒྱག་ལ་བཞག་གི་ཡོད་ས་མ་རེད། ཡིན་ན་ང་ཚོས་གི་ཅིག་ཐོབ་མ་ཡོང་ང་བསམ་གི་ཡོད་རེད། སྐབས་དེ་དུས་ང་ཚོའི་བསམ་བློ་ལ་ཐོབ་མ་ཡོང་ང་བསམ་བློ་ཅིག་བཏང་གི་ཡོད་རེད། དམག་ཅིག་ད་ཡིན་ན་ཁོ་ཚོས་གི་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ད་ལྟ་ང་ཚོས་འཇམ་པོ་བྱས་ཅིག་ཕར་བསྟུན་གི་བསྟུན་གི་བྱས་ཅིག་ཞེ་པོ་ཁ་གཏད་བཅག་རེད་བ། དཔེ་ཆ་བཞག་ན་ཁ་སང་ང་རང་ཚོ་དང་བསྟན་སྲུང་དང་བླངས་དམག་བཀའ་ཤག་གིས་མར་ཕུལ་དགོས་རེད་ལབ་དུས་སྐབས་སུ་ང་ཚོས་ཆོག་མཆན་གནང་གི་ཡོད་ན་ང་ཚོས་བྱེད་ཀྱི་ཡིན་ནའང་ལ་ཉེན་ཁ་ཅིག་ག་རེ་རེད་ཟེར་ན་བསྟན་སྲུང་དང་བླངས་དམག་དང་བོད་དམག་གཉིས་མཉམ་འབྲེལ་བྱས་ཅིག་ཁ་གཏད་བཙུགས་ཅང་དེ་བྱས་ན་ཀྲུང་དབྱང་ངོ་ཚ་བོ་བཟོ་གི་རེད་བ། ཁོ་ཚོའི་སྟོབས་ཤུགས་དེ་ཆེ་རུ་འགྲོ་གི་འདུག་ཨ་ཟེར་འགྲོ་གི་རེད་ཟེར་དང་དེ་ག་ནང་བཞིན་གྱི་འབྲུ་རིགས་མ་བཙོངས་པ་ན་ཁོ་ཚོས་ཀྱི་བཙན་འཕྲོག་བྱེད་ཀྱི་རེད། ཨ་ནི་པེ་ཤག་ཡང་མ་བྱུང་ཨ་ནི་ད་མི་མང་དཀའ་ངལ་འཕྲད་ཀྱི་འདུག་ཟེར་གྱི་འཇམ་པོའི་ཐོག་ནས་ཁ་གཏད་ཞེ་པོ་ཅིག་བཅག་མ་གཏོགས་ཕར་དྲག་པོའི་རྣམ་འགྱུར་ཁྱོན་ནས་བསྟན་མི་འདུག་ཁོ་ཚོ་དྲག་གནོན་བྱེད་སའི་གི་ལག་པ་འཆང་ས་ཁྱོན་ནས་མི་འདུག་ཨ། དེ་ལ་ཁོ་ཚོ་ཉོབ་ཀྱི་འདུག་ཨ། ཁོ་ཚོ་མགྱོགས་ནས་མྱུར་དུ་ག་རེ་ཟེར་ན་ཅིག་སྤྱོད་པ་ལ་བརྟེན་ཅིག་བཟང་དང་ངན་དང་སྤྱོད་དགོས་ཀྱི་འདུག་ཨ། འོ་འདི་འདྲས་ཀྱི་ང་ཚོས་ཀྱི་ཁ་གཏད་འདི་གི་ཁོ་ཚོ་བྱེད་མ་ཤེས་པའི་དེ་ད་གང་ཅི་དེ་ལ་བསྙད་བཏགས་ས་ཞིག་དགོས་ཀྱི་ཡོད་རེད། ང་ཚོའི་སྐབས་དེ་དུས་ཕྱོགས་གཅིག་ནས་བྱས་ན་ང་ཚོའི་ཁ་ཐུག་བལྟས་པ་ཡིན་པ་ཡིན་ན་མི་འགའ་ཤས་དེ་འདྲ་བསམ་གྱི་རེད། ནུས་པ་ཁྱོན་ནས་མེད་རྒྱུ་རྦད་དེ་བྱབ་ཆུང་ཞེ་པོ་རེད་འདུག་ཨ་ཟེར་ཅིག་རོ། གྱོང་པོ་བྱས་མི་འདུག་ཨ་ཟེར་གྱི་བསམ་བློ་དེ་འདྲ་འཁོར་འགྲོ་གི་རེད་དེ། སྐབས་དེ་དུས་གནས་སྟངས་དེ་ལ་བལྟས་པ་ན་རྒྱ་དམག་ཅི་བྱ་འདི་བྱ་མེད་པ་བཟོས་བཤད་འདུག་ཨ། སྐབས་དེ་དུས་དཔེ་བཤད་ན་ད་འགན་གཙོ་བྱེད་མཁན་ཟུར་ཁང་དབང་ཆེན་དགེ་ལེགས་རེད། ཨ་ནི་མགྲོན་གཉེར་ཕ་ལྷ་བ་རེད། དེ་ཚོས་ཀྱི་ཧང་སང་ཡི་ག་རེ་ཟེར་ན་བསྟུན་མཁས་དང་འཇམ་པོའི་ཐོག་ནས་དགྲ་བོ་ག་ཅི་འདི་ཅི་མེད་པ་བཟོས་ཡོད་རེད་བ། འདི་ནང་ད་ཆེ་ཤ། དངོས་གནས་བྱས་ན་དུས་སྐབས་དེའི་སྐབས་སུ་ང་ཚོས་ཀྱི་ད་ཏོག་ཙམ་དེའི་སྔོན་ལ་ཏོག་ཙམ་དྲག་ཤུགས་བྱེད་མཁན་སྲིད་བློན་ཀླུ་ཁང་བ་དང་སྲིད་བློན་བློ་བཟང་བཀྲ་ཤིས་སོགས་རེད་ཅིག་སྐབས་ཁོ་ཚོ་ནང་ད་ཀྱི་ད་གྱོང་པོ་དེ་གནང་བ་ཡིན་པ་ཡིན་ན། 52 53་ལ་གྱོང་པོ་གནང་ཡ་ཅིག་ཡོད་རེད་བ། ལམ་སང་ཁོ་ཚོས་དམག་རྒྱག་གཏིང་རང་ཁེལ་ཤག་རྒྱ་མི་གིས་ག་རེ་ཟེར་ན་དྲག་གནོན་བྱས་ལོ་ཡོད་རེད་བ། དེ་དང་གཉིས་ནས་ཀྲང་ཅིང་ཧུའུ་དང་ཐང་ཀོན་སན་གཉིས་འདྲ་གི་འདུག་ཀྲང་ཅིང་ཧུའུ་དེ་ག་རེ་རེད་ཟེར་ན་སྐུ་ངོ་ཁོ་གཉིས་ཀྱི་ཁ་གཏད་བཅག་ས་དེ་ཀྲང་ཅིང་ཧུའུ་རེད་བ། ཀྲང་ཅིང་ཧུའུ་དེ་སྲིད་གཞུང་གི་མི་རེད་བ། ཐང་ཀོན་སན་ལབ་མཁན་དེ་དམག་སྒར་གྱི་མི་རེད་བ། དམག་མི་རེད་བ། ཁོ་ཚོ་གཅིག་འདྲ་གི་མི་རེད། གཉིས་ན་ད་ཁོ་ཚོ་རྒྱལ་ཡ་དང་རྩ་བའི་གི་ཕེབས་ཏེ་གཅིག་གི་སྲིད་ཇུས་འཛིན་སྟངས་ཟེར་ན་འདྲ་གཞི་ན་ད་དམར་ཤོག་རེད་དེ་བོད་དབང་དུ་བསྡུ་ཡས་རེད་དེ། ཡིན་ན་ཁོ་ཚོ་དབང་དུ་བསྡུ་སྟངས་དེ་ལ་ཞི་བ་དང་དམག་མི་གཉིས་འདྲ་གི་མི་འདུག་བ། རེད་རེད་རེད་རེད། ཡང་ཁོ་རང་ཚོ་ནང་ཁུལ་ལ་ཡང་ཕར་ཚུར་གྱི་འགྲན་བསྡུར་མང་པོ་ཅིག་ཡོང་གི་འདུག་ཨ། འགྲན་བསྡུར་མང་པོ་ཡོད་འདུག་ཨ་ལ། ཁོ་སུས་སྔོན་ལ་གླེང་དཔེ་ཟེར་ན་ཐང་ཀོན་སན་མགྱོགས་པོ་བྱས་ཏེ་གཅིག་བྱས་ན་ཁོ་གཉིས་མར་ཚོགས་འདུ་ལ་འགྲོ་རིང་འདི་ལ་དེ་བོད་ཀྱི་གནད་དོན་དེ་ཐག་གཅོད་ཁོ་རང་གིས་བྱེད་ཐུབ་པ་ཡིན་ན། ད་ཁོ་གཟི་བརྗིད་ཞེ་པོ་ཅིག་བརྩི་དགོས་ར། གང་ཅི་མདོར་བསྡུས་ནས་བཤད་ན་དེ་འདྲ་བོད་ཀྱི་གནད་དོན་ལབ་མཁན་དེ་ཐག་གཅོད་བྱེད་ཐུབ་ཡོད་མ་རེད། ཀྲང་གོ་ཧྭ་དང་ཀྲང་ཅིང་ཧུའུ་གཉིས་ཀྱི་གྲོས་མཐུན་ཡིན་ན་ཅིག་བཞག་ཡིན་ལག་ཁ་བྱེད་དགོས་རེད་དེ། རྩ་བའི་གི་བོད་གཞུང་ལབ་མཁན་དེ་ཤོད་ཤོད་བར་དུ་ང་རང་ཚོ་ངོས་ནས་བོད་གཞུང་རང་ཟེར་ལབ་བསྡད་ཀྱི་ཡོད་རེད་བ། བོད་དམག་བོད་གཞུང་ཟེར་ང་ཚོ་ཚང་མ་ལ་དེ་ག་རང་བོད་བཀའ་བློན་དང་ཟེར་ཚང་མ་ལ་དེ་ག་རང་མིང་དེ་བོད་བསྡད་དུས་སྐབས་སུ་བོད་ཡིན་པ་རང་གཞི་བཞག་བྱེད་ཅིག་ང་ཚོས་ཅིག་སྲིད་གཞུང་ཅིག་ཡིན་པ་གཞི་བཞག་འགྲོ་གི་ཡོད་རེད། ཁོ་ཚོས་དེ་རིམ་པས་མེད་པ་ལ་བཏང་ག་བྱས་ནས་ནི་བཏང་ཐུབ་ཡོད་མ་རེད། ད་དེ་བཏང་མཐའ་མ་དེ་བཏང་མཁན་དེ་ཐང་ཀོན་སན་ཁོ་རང་ལ་རག་ཡས་ཀྱི་ཆེད་དུ་ཁོ་རང་ལ་དར་ཆ་རག་ཡས་ཀྱི་མགྱོགས་ཀྱི་ལས་འགུལ་དེ་སྤེལ་མེད་ན་བསམ་བསམ་ལོ་གཅིག་ཡོད་རེད། ག་རེ་ཟེར་ན་ཕྱིས་ཅིག་ལ་ཁོ་རང་ཡང་དཀའ་ངལ་ཞིག་འཕྲད་འདུག་ཨ། ཁོ་རང་ཚོས་ཀྱི་ན་ད་དེ་ཚང་མ་ལ་ཁོ་རང་ཚོས། སྐབས་དེ་དུས་བོད་ལ་དབང་སྒྱུར་བྱེད་མཁན་གྱི་རྒྱ་ནག་གི་དཔོན་རིགས་མང་པོ་ཅིག་དེ་རིག་གནས་གསར་བརྗེ་དང་རྒྱ་ནག་གི་ཆབ་སྲིད་ཀྱི་ལས་འགུལ་འོག་ནས་ད་ཁོ་རང་ཚོའི་ད་རྡུང་རྡེག་ཕོག་ཡུལ་གྱི་མི་སྣ་ཅིག་ལ་གྱུར་ཡོད་རེད། བྱས་ཙང་ཡང་བོད་པ་མང་པོ་ཅིག་གིས་ནི་ལས་རྒྱུ་འབྲས་ཟེར་དེ་ད་ག་རང་ཅིག་ཁོ་ཚོའི་སྒང་ལ་འཁོར་སོང་ཟེར་བྱས་འདི་གསུང་མཁན་འདི་ཡོང་གི་འདུག་ཨ། ད་དེ་ང་རང་ཚོ་ཡང་གཤམ་འོག་གི་བོད་པའི་ལྟ་ཚུལ་ཅིག་ཆགས་ཀྱི་ཡོད་རེད་ལ། ད་ཏག་ཏག་ཡང་ཟླ་བ་3་པའི་ཚེས་པ་10འི་ཉིན་མོའི་ད་གནས་ཚུལ་དེ་བྱུང་པའི་རྗེས་ལ་ཡིན་པ་ཡིན་ན་བོད་གཞུང་བཀའ་ཤག་དང་ལས་བགོས་བསྐྱོན་གནང་ཡ་དང་གཞུང་ཞབས་གལ་ཆེ་མང་པོ་ཅིག་ག་ཡིན་པ་ཡིན་ནའི་ལས་མནའ་གན་བཞག་གནང་པ་དེའི་སྐོར་ལས་ཡང་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་ནས་འདུག་སེ་ངོ་སྤྲོད་ཅིག་གནང་ཤག་རྒྱལ་བ་རིན་པོ་ཆེ་ཕི་ནས་ཚུར་ཕེབས་ཐོན་གནང་རེད་མ་རེད་ནོར་བུ་གླིང་ནས། འདི་དུས་ད་གཞུང་ཞབས་སེར་སྐྱ་ཚོས་ལྷང་ཚེ་ལྷང་ཚེ་རེད་པ་ཅིག་ད་དོགས་པའི་ནང་ནས་ཡོང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ད་ཆིབས་བསྒྱུར་གནང་མཁན་མེད་འགྲོ་བསམ་པ་རེད་པ་ཅིག་དོགས་པའི་ནང་ལ་ཏན་ཏན་ཡོང་གི་ཡོད་རེད། ཡོད་རེད་དེ་ཡིན་ནའི་ད་གཙོ་གནད་ཆེ་ཤོས་ཁོང་ཚོས་གསང་བ་ཞེ་དྲག་ཅིག་གནང་དགོས་ཡོད་ཙང་གཤམ་དུ་ཕར་སྡོད་མཁན་དེ་ཚོས་ད་གལ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་ལ་བསམ་བློ་བཏང་ནས་ཨ་ནི་ད་ཁྲ་ལ་ཕྲན་བུ་གོ་ནས་ད་གཅིག་གཅིག་གིས་མ་བཤད་པ་བྱས་ནས་ཁ་ཁ་རང་བསྡད་དགོས་རེད། ད་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་གལ་ཆེན་པོ་ཅིག་ལ་ཐུག་གི་ཡོད་རེད། དེ་འདྲ་སོང་ཙང་རྒྱ་མིའི་སོ་པ་དེ་ནི་ཕྱི་ནང་གང་ལ་སླེབས་ཡོང་གི་ཡོད་རེད། དེ་འདྲ་སོང་ཙང་དེ་འདྲས་ཀྱི་རྐྱེན་གྱིས་ཡང་སྐུ་ཕྱྭ་ལ་འགལ་རྐྱེན་བྱས་ཡོད་བསམ་ན་ད་གཅིག་སྤུན་སྤུན་ཀྱག་ཡིན་ནའི་གཅིག་གཅིག་ ཕར་དྲི་བ་ཙམ་བྱེད་ཀྱི་ཡོད་མ་རེད། ད་འདི་ནོར་བུ་གླིང་གའི་ནང་ལ་སྡོད་མཁན་ཚོ་གང་ག་ལོག་གཅིག་གིས་གཅིག་ཕར་ཤོད་མི་དགོས། ད་འདི་གཙོ་འདོན་བྱས་ནས་ད་འདི་རེད་བསྡད་ཀྱི་ཡོད་རེད། ད་ནང་དོན་ཕྱག་ལས་གནང་མཁན་ཚོས་ནི་མ་གཞན་པ་ཐབས་ཡོད་མ་རེད། ད་འདིའི་སྐབས་དེ་ཐབས་མཁས་པོ་ཞེ་པོ་ཅིག་གནང་དགོས་བྱུང་བ་རེད། ད་འདི་ཚང་འདི་འདྲ་ཞིག་ཡོད་རེད། དེ་དུས་གཞུང་ཞབས་སེར་སྐྱ་ཁག་དང་གདན་སའི་མཁན་ལས་དམག་སྒར་ཁག་གི་འགོ་འཛིན་སོགས་རང་རང་མཐུན་ཕྱོགས་ཟུར་ཚོགས་ཀྱིས་བསྟན་དོན་རྡོག་རྩ་ཆིག་སྒྲིལ་ནང་ནུས་ཕྱི་ནུས་བྱེད་རྒྱུའི་ལུས་སྲོག་འབེན་འཛུགས་ཀྱི་མནའ་གན་བྱས། ད་འདི་གཞུང་ཞབས་ཚོ་ནོར་བུ་གླིང་ག་བཞུགས་མཁན་ད་ཕལ་ཆེར་གྱིས་ད་གཞུང་ཞབས་ཚོས་མནའ་གན་ཞོག་གནང་འདུག་ག། འདི་རྗེས་མ་གན་རྒྱ་འདི་ཐོན་ཐོན་ཤག་རྒྱ་མིའི་ལག་པར་ཐེབས་ནས་ག་སོ་ར་ཡིན་ནས་ཐོན་པ་རེད་ན་ཟེར་གྱི་འདུག། ནོར་བུ་གླིང་ག་དུ་བ་ཕྱག་བྲིས་ཡིག་ཁུངས་གཅིག་ནས་ཐོན་པ་རེད་ཟེར་བྱས་ནས་རྗེས་མ་རྒྱ་མིའི་ལག་པར་ཐེབས་ནས་ཁོ་ཚོས་པར་བརྒྱབ་ཤག་གན་རྒྱ་འདི་ད། ཨ་ནི་ད་ག་ནང་བཞིན་འདིའི་ནང་ལ་དམ་ཕྲུག་བཙུགས་མཁན་སུ་སུ་ཡོད་པ་དེ་གང་ག་པར་བརྒྱབ་ནས་ཁོ་ཚོས་པར་ནང་བཏོན་ཤག། འོ་ད་དེ་དེའི་སྐབས་དེ་མང་པོ་ཅིག་ཚོགས་འདུ་ནང་འདི་གནང་ཡོད་རེད། ཨ་ནི་ཕེབས་མ་ཐུབ་མཁན་ཚོ་ནི་ཕེབས་མ་ཐུབ་མཁན་རེད། ཕེབས་ཐུབ་མཁན་གང་ཡིན་པ་དེ་ག་དེ་གང་ག་ནོར་བུ་གླིང་གའི་མི་གའི་གན་རྒྱ་ཞོག་གནང་ཤག། ཨ་ནི་སེ་འབྲས་ཀྱི་བླ་མ་ལས་སྣེ་ཚོ་འདི་འདྲས་སུ་གན་རྒྱ་ཞོག་གནང་རེད། དེ་ཙང་མནའ་གན་འཇོག་ལེན་དང་ས་ནོར་གླིང་དུ་གཞུང་ཞབས་གདན་འདུས་ལྷ་ཞོལ་མི་མང་གི་འཐུས་མི་བཅས་ནས་ཛ་དྲག་གི་ཚོགས་འདུ་བྱས་ཏེ་ས་ནང་ཁུལ་རྒྱ་ཕྱོགས་འབྲེལ་ཆེ་ཡོད་རིགས་ལ་དོགས་ཟོན་དང་བཅས་ཚོགས་ཁོངས་ནས་ཕུད་པ་སོགས་བྱས་པ་དང་། མི་སྒེར་མང་པོ་ཅིག་ཏུ་རུག་རུག་བྱས་པའི་སྒང་ལ་ཡང་དོགས་པ་ཡོད་མཁན་ཅིག་འདྲ་ཡོད་རེད། རྒྱ་མི་ནམ་རྒྱུན་ནས་རྒྱ་མི་དང་འབྲེལ་བ་ཆེན་པོ་བྱེད་མཁན་འདྲ་ཡོད་རེད། འདི་ཚོ་ཕུད་ཡོད་རེད་ད། འདི་ཚོ་ནང་ལ་ད་ནོར་བུ་གླིང་གའི་ནང་ལ་ཕེབས་ཡ་མེད་པ་རུ་ཅི་འདྲ་ཡང་ཁ་ཤས་ཅིག་ད་མཁས་པ་རུ་བཤད་ཅིག་ད་ཁྱེད་རང་ནོར་བུ་གླིང་གའི་ཁོངས་མ་རེད་ཡ། ཞོལ་པར་ཁང་ལ་ཡི་གེ་ཚོགས་འདུ་གཅིག་ཡི་གེ་ཡོད་རེད། ད་དེའི་ཐད་རོགས་གནང་། ནོར་བུ་གླིང་གའི་ནང་ལ་བཞག་མ་དགོས་གཙོ་འདོན་བྱས་ནས་དོགས་པ་ཡོད་མཁན་དེ་ཚོ་འདི་འདྲ་སི་མང་པོ་ཅིག་དབྱེ་འབྱེད་བཏང་རེད། དོགས་ཟོན་ཡོད་རིགས་ཚོགས་ཁོངས་ནས་ཕུད་པ་སོགས་བྱས་པ་དང་། མི་མང་ཚོགས་ཆེན་ནོར་གླིང་དུ་རྟགས་འཛུགས་བྱེད་རྒྱུ་སྐུ་ཕྱྭར་ཉེན་ཁའི་ཆེ་མཐོང་གིས་ནོར་གླིང་དུ་བཀའ་ཤག་དང་ཡིག་ཚང་སོགས་ཡོད་མུས་དམིགས་བསལ་ཛ་དྲག་བཀས་བཀོད་ལྷན་ཁང་གསར་འཛུགས་དང་ས་ད་བཀའ་ཤག་དང་ཡིག་ཚང་འདི་ཚོ་ནོར་གླིང་ག་བཞུགས་བཞུགས་པ་རེད། ད་འདིའི་སྒང་ལ་བཀས་བཀོད་ཁང་ཟེར་གྱི་ད་དམིགས་བསལ་གྱི་འདི་རེད། ད་ནི་དམག་དུས་འདིའི་སྐབས་ལ་ཕར་ཚུར་བཀའ་བཏང་ཇི་ལྟར་བྱེད་ཡག་གི་བཀས་བཀོད་ཁང་ཅིག་བཙུགས་ན་ཕྱིན་ཚོགས་འདུ་བྱིངས་གཞི་དེ་གང་ག་ཡ་འདི་ཚུགས་པ་རེད། ཞོལ་པར་ཁང་ལ་ཚུགས་བསྡད་པ་རེད། ད་དམིགས་བསལ་ཛ་དྲག་དྲག་པོའི་བཀས་བཀོད་ལྷན་ཁང་གསར་འཛུགས་གནང་བའི་དབུ་འཛིན་དུ་སྲིད་ཟུར་བློ་བཟང་བཀྲ་ཤིས། ད་སྲིད་ཚབ་ཟུར་པ་བློ་བཟང་བཀྲ་ཤིས་ལགས་འདིའི་དབུ་འཛིན་བསྐོ་བཞག་གནང་བ་རེད། གདན་ཞུས་གནང་སྟེ་ཕྱག་རོགས་སུ་མཛད་རིམ་ཁ་ཤས་བསྐོ་བཞག་གནང་བ་དང་། ཚོགས་ཆེན་ལྟེ་བ་ཞོལ་བཀའ་འགྱུར་པར་ཁང་དུ་ཚུགས། དེར་ལས་བགོས་ཚོགས་ཆུང་འགའ་ཤས་གནང་སྟེ། ལོང་། སྟོབས་ལགས། ད་ཏག་ཏག་ནི་སྐབས་དེ་དུས་བཀའ་ཤག་དང་གཞུང་རང་གི་ལས་བགོས་གནང་ཡ་ད་དེ་གས་ཅིག་དམིགས་བསལ་གྱི་སྐབས་འཕྲལ་གྱི་གནས་ཚུལ་ཛ་དྲག་ཅིག་དེ་གས་ཅིག་ཐོན་དུས་ག་ནས་ནམ་སང་ནམ་སང་གནང་ཐུབ་ཡ་དེ་ལས་སྐབས་དེ་དུས་ཀྱི་གནས་སྟངས་དང་གཞིགས་པ་ཡིན་པས་ན་ཞུ་ཅིག་གི་ལས་འགན་དེ་གས་ནམ་སང་ནམ་སང་ཅིག་འཐུས་ཚང་ཅིག་གནང་ཐུབ་པའི་རྣམ་པ་ར་ཅིག་མཐོང་ཐུབ་ཀྱི། ད་ལས་བགོས་སྐྱོན་གནང་ཡ་ཡིན་ནའི་རེད། ཨ་ནི་དེ་ནས་རིམ་པས་ད་རྒྱལ་བ་རིན་པོ་ཆེ་ནི་གདན་འདྲེན་ཞུ་ཡག་ཐོག་ལ་ཕྱག་ལས་མང་པོ་ཅིག་གནང་ཡོད་རེད་བ། བྱས་ཙང་སྐབས་དེ་དུས་ཀྱི་བཀའ་ཤག་གི་ཡང་ཛ་དྲག་གི་གནས་སྟངས་ཀྱི་ཐོག་ལ་ཕྱག་ལས་ལས་བགོས་གནང་ཡ་དང་ནི་དམིགས་བསལ་གྱི་ཡང་བཀའ་བཀོད་ཀྱི་འདི་གི་ཡང་ཚོགས་ཆུང་བཅས་བཙུགས་གནང་ཡོད་ཟེར་བ། རེད་འགྲོ་ག་ལ། ད་དེ་རིང་འདི་ག་ཚོད་བཞུགས་ཏེ་ཕར་ཅིག་ལྷག་འདུག་བྱས་ཙང་བཀའ་བློན་དུ་ཚུར་ཕེབས་རྗེས་ནོར་བུ་གླིང་ལ་ཕེབས་རྗེས་ད་རྒྱལ་བ་རིན་པོ་ཆེ་ཕར་ཆིབས་བསྒྱུར་གནང་ཡས་མ་རེད། ཐག་ཆོད་སོང་། ཨ་ནི་མི་མང་ཚོ་ཚུར་རང་གནས་ལ་མར་ལོག་ད་སེམས་ཁྲལ་མ་བྱེད་ཟེར་དུས་མི་མང་ཚོས་ལོག་གི་ཡོད་མ་རེད་བ་ལ། མ་ལོག་དུས་སྐབས་སུ་ད་རྒྱལ་བ་རིན་པོ་ཆེ་དང་བཀའ་ཤག་དང་བཀའ་མོལ་གནང་རྗེས་ད་ཁྱེད་རང་ཚོ་དེ་འདྲ་ཡིན་ན་ཁྱེད་རང་ཚོའི་འཐུས་མི་ཅིག་ཡར་ཤོག་ང་ཚོ་གྲོས་བསྡུར་བྱེད་དགོས་ཟེར། མི་མང་གི་འཐུས་མི་ཅིག་ཡར་ནོར་བུ་གླིང་ལ་ཡར་བཀའ་འགུག་གནང་བྱས། ཁྱེད་རང་ཚོ་འཐུས་མི་ཟེར་ཞོར་མི་མང་མང་པོ་ཞིག་ཨ་ནི་འཐུས་མི་དེ་ཚོ་དང་མཉམ་པོ་བརྒྱུད་བྱས་ཕར་ཚུར་འབྲེལ་བ་བཟོ་ཐབས་བྱེད་ཀྱི་མི་མང་གི་འཐུས་མི་ལ་ཉེ་དེ། ཐུག་སྲིད། ཐོག་མ་འགོ་ཚུགས་སྟངས་ལ་ཐུག་ཟེར་བ། ཨ་ནི་འཐུས་མི་ཁོ་ཚོས་ཀྱིས་མ་ལམ་སང་མི་མང་གཡོན་ལ་ག་ཟེར་ན་ཅིག་བརྡ་བཏང་ཡ་ལུགས་ཅིག་ཨ་ནི་བཀའ་བཀོད་ཁང་ཟེར་མཁན་ཅིག་བཙུགས། ཐུག་སྲིད་བྱས་རྗེས་ད་འཐུས་མི་ཡར་ཡོང་དུས་སྐབས་སུ་མཉམ་དུ་འདིའི་ནང་ལ་ང་ཚོས་ཀྱི་གཞུང་ཞབས་ཡང་བསྐོ་བཞག་བྱས་རེད་བ། གཞུང་ཞབས་ལས་བགོས་སྐྱོན་གྱི་ཏག་ཏག་དེ་ཡིན་ན་འཐུས་མི་དཔེ་བཤད་ན། ནོར་གླིང་བཀའ་བཀོད་ཁང་གི་འགན་འཛིན་དང་ས་དབང་ལྷ་ཀླུ་དང་དེ་ཚོས་ཀྱིས་གནང་ཡོང་བ་ཡོད། བྱས་ཙང་ཁྱུག་ཙམ་ཁྱུག་ཙམ་བྱས་ཙང་འདི་འདྲས་ཀྱི་མ་བགོ་བཤའ་མང་པོ་སྐྱོན་གནང་འདུག་དེ་ཁ་ཐུག་ཁ་ཐུག་ཁ་ཐུག་རེད་ལེ། བགོ་བཤའ་སྐྱོན་གནང་འདི་ཡག་པོ་སྐྱོན་འདུག་ཡིན་ནའང་ལ་ད་སྐབས་དེ་དུས་ཙམ་པ་ཛ་དྲག་ཆེན་པོ་ཐུག་ཡིན་པ་སོང་ཙང་མི་དེ་ཚོ་དངོས་གནས་དྲང་གནས་ཀྱི་བློས་གཏོང་ཆེན་པོ་ད་འགག་རྩར་ཐུག་དུས་སྐབས་སུ་གཅིག་ཁྱད་ཆོས་ལོ་གཅིག་དེ་འདྲ་ཞིག་ཡིན་ས་རེད་བསམ་བསམ་འདུག་ང་ཚོའི་སྐུ་དྲག་གི་གཞི་རྩའི་གི་རྒྱུ་ནོར་དབང་ཐང་ཕ་གཞིས་དེ་ཚོ་ལ་ཅིག་ཞེན་ཆགས་དང་ཅིག་ཡོད་ར་ནམ་ཞག་རྒྱུན་དུ་ཡིན་པ་ཡིན་ན། ཡིན་ན་འགག་རྩ་ལ་ཐུག་དུས་སྐབས་སུ་ད་ང་ཚོས་ཅིག་དཔེ་ཁོ་རང་འདུག་བ། ཡོད་དུས་རྒྱན་ཆ་དང་མེད་དུས་ལྟོ་གོས་ལབ་མཁན་ཅིག་ལབ་སྲོལ་ཞིག་ཡོད་རེད་བ། བྱས་ཙང་འདིའི་གི་བསམ་བློ་བཏང་སྟངས་དེ་ཏག་ཏག་ཁོ་རང་བྱུང་བཞག་རྒྱུ་ལ་ཞིག་འདུག་རྒྱུ་མཚན་ག་རེ་རེད་ཟེར་ན་ནོར་གླིང་བཀའ་བཀོད་ཁང་དེ་འགོ་བཙུགས་དུས་སྐབས་སུ་ད་དཔེ་དེ་ལ་ཅིག་བཀའ་བཀོད་ཁང་ཧོབ་དུས་སྐབས་སུ་ལས་ཁུངས་ལ་ཅིག་བཙུགས་རེད་བ། ད་དེ་བཙུགས་ཡོང་དུས་སྐབས་སུ་དཔེ་བཞག་ན་ཀུན་བདེ་གླིང་བླ་བྲང་གི་ངོས་ནས་ཆ་བཞག་ན་ད་སྐབས་དེ་དུས། ཀུན་བདེ་གླིང་འོད་ཟེར་རྒྱལ་མཚན་རེད་བ། ཐུགས་འགན་གཙོ་བོ་བཞེས་མཁན་དེ། ཀུན་བདེ་གླིང་གི་ད་གཞིས་ཀ་དང་འདི་གི་ཀུན་བདེ་གླིང་བླ་བྲང་གི་ཟེར་དགོས་རེད་པས། དེ་གཟིམ་ཤག་དང་འདིའི་ནང་ལ་ཡོད་རྒྱུ་གི་རྒྱུ་ནོར་ཚང་མ་ལོ་བཀའ་བཀོད་ཁང་ལ་ད་ག་རེ་བེད་སྤྱོད་བཏང་ན་བཀའ་བཀོད་ཁང་ལ་ད་མི་མང་གི་སྐབས་དེ་དུས་བེད་སྤྱོད་བཏང་ན་ཆོག་གི་ཡོད་ཟེར་བའི་ཆོག་མཆན་ལོ་དང་མ་སོང་ན་དེ་གཏོང་ཕོད་ལ་དེ་འདྲ་གནང་འདུག་བ། བྱས་ཙང་དེ་གནང་ཐུབ་པ་དེ་ཞེ་བོ་ཅིག་དེ་ང་ཚོའི་ཐུགས་སུ་བལྟས་ན་ཞེ་བོ་རེད་བ། སུ་ཡིན་ནའང་དཔེ་དེ་ཤི་ཤི་བར་དུ་ཅིག་ཉར་བསྡད་ལོ་ཅིག་འདུག་བ། མང་ཆེ་ཅིག་ང་ཚོས། ཡིན་ནའང་ལ་ཀུན་བདེ་གླིང་གི་ ཆ་ཚང་བཏང་བ་དེ་དངོས་གནས་དེ་གོ་ཆོད་རེད་བ། གཞན་པ་ང་ཚོས་མ་བཏང་རྒྱུ་ཚང་མ་ལོ་ནི་རྒྱ་མིས་ཟ་བཞག་ཡོད་ར། ད་གང་ཅི་འཕྲོག་བཞག་ཡོད་ར། གཞུང་བཞེས་བཏང་ཚར་ཡོད་ར། བྱས་ཙང་འདི་གི་མི་དེ་ཚོས་ཀྱི་ཅིག་བློ་ཁོག་ལ་འོ་ར་གཏོང་ཕོད་ལ་འོ་ར་ཅིག་བསམ་བློ་བཏང་དང་ཨ། ལྷག་པར་དུ་3་པའི་10་ནས་བྱས་རྗེས་བཀའ་བློན་ཚོ་དང་ནོར་བུ་གླིང་ལ་བཞུགས་བཞུགས་མ་གཏོགས་མར་ལོག་ཡ་ཡོད་མ་རེད་བ། ཨ་ནི་ཚུར་ཕེབས་དུས་སྐབས་སུ་དང་ཚང་མ་ལོ་གསང་བ་བྱས་ནས་མདོར་བསྡུས་ནས་བཤད་ན་མང་པོ་ཅིག་གིས་ད་ཨ་ནི་སོ་སོའི་སྤུན་ཀྱག་དེ་ག་ནང་བཞིན་གྱི་བཟའ་ཟླ་ཚང་མ་ལོ་རྦད་དེ་འབྲེལ་བ་མེད་པ་བྱས་རྗེས་ཚུར་ཅིག་གསང་བའི་ངང་ནས་ཅིག་ཕེབས་ཡས་དེ་ནས་མང་པོ་ཞེ་པོ་བྱུང་ཡོད་རེད། བྱས་ཙང་འདི་ཚོ་ལ་བལྟས་པ་ཡིན་པ་ན་དངོས་གནས་དྲང་གནས་ཀྱི་བསམ་བློ་བཏང་སྟངས་ད་འགག་རྩ་ལ་སླེབས་དུས་སྐབས་སུ་ད་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭའི་ཆེད་དུ་བསྟན་སྲིད་ཆེད་དུ་བློས་གཏོང་དངོས་གནས་ཀྱི་ཆེན་པོ་བྱས་འདུག་བསམ་བསམ་གྱི་གནས་ཚུལ་མཐོང་ཡོང་གི་འདུག་ལྷག་པར་དུ་ཕེབས་ཏེ་ལས་བགོས་རྒྱག་དུས་སྐབས་སུ་ད་སྒོ་ཕྱེ་མཁན་གྱིས་སྒོ་ཕྱེ། འོག་ལ་ཉན་མཁན་གྱིས་ཉན་བྱས་ཏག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 ་ལ་འགྲོ་ཐུབ་ཡས་ལུགས་ཤིག་ཧང་སང་གི་ག་ཟེར་ན་སྐབས་ཐོག་སྐབས་ཐོག་ར་ཁོ་འཆར་གཞི་བཞག་ཡོད་མ་རེད། ཚོགས་འདུ་ཞེ་དྲག་ཞེ་དྲག་ཚོགས་ས་སུ་ཡོད་མ་རེད་ལ། ལ་འདི་ཚོའི་ལ་ཅིག་བལྟས་པ་ཡིན་པ་ཡིན་ན་ལས་འགུལ་འདི་ལྟ་བུ་ཅིག་རྒྱུན་དུ་ཅིག་སྤེལ་ཐུབ་མཁན་ཡིན་ན་ད་དེ་ཤ་ལྟ་བུ་ཆ་བཞག་ན་ལས་འགུལ་ཞིག་མང་པོ་ཞིག་སྤེལ་བསྡད་དགོས་ར། དེ་འདྲས་ཀྱི་ད་མི་དེ་ཚོའི་གི་སེམས་ཤུགས་དང་སྐབས་དེ་དུས་ཀྱི་མི་དེ་ཚོའི་གི་ཅིག་བློ་སྟོབས་དང་ཐག་ནང་བྱུང་བ་ཡིན་ན་དངོས་གནས་ཀྱི་ཅིག་ནུས་པ་ཤུགས་ཆེན་པོ་ཐོན་ས་རེད་བསམ་བསམ་ལ་ཅིག་ཚོར་ཡོང་གི་འདུག་ཨ་ལགས། བྱས་ཙང་ད་ལོ་རྒྱུས་ཀྱི་བསླབ་བྱ་ལེན་དགོས་རེད་ཞུ་དུས་ག་ནས་ལོ་རྒྱུས་ཀྱི་བསླབ་བྱ་ལེན་ཡག་ནང་ལོགས་ལ་འདི་གའི་ཚང་མ་ཚུད་བསྡད་ཡོད་རེད་བ། ད་མེས་པོའི་ནི་རླབས་ཆེན་གྱི་ཕྱག་ལས་གནང་བ་འདི་གས་ད་ད་ལྟའི་མི་རབས་ཚོས་ནི་སློབ་སྦྱོང་ཞུ་དགོས་ཡག་ཅིག་ད་སྐབས་དེ་དུས་ཡིན་པ་ཡིན་ན་3་པའི་ཚེས་པ་12་ཀྱི་ཉིན་མོ་དེ་ཡིན་པ་ཡིན་ན་ཡང་བུད་མེད་ཀྱི་ལས་འགུལ་འདི་ཐོན་ཡོད་རེད་བ། ད་འདིའི་སྐོར་ལ་ཡང་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་ནས་འདུག་སེ་ངོ་སྤྲོད་ཅིག་གནང་ཤག་ལྷ་ཞོལ་མི་མང་ནས་རྩེ་ཕོ་བྲང་པོ་ཏཱ་ལའི་མདུན་འབྲས་སྤུངས་གཡུལ་སྟེང་དུ་འདུ་འཛོམས་ཐོག་བསང་གསོལ་དར་འཛུགས་དང་འབྲེལ་བའི་མི་མང་དང་བུད་མེད་ཚོགས་པ་སོགས་ཕོ་མོ་རྒན་གཞོན་ཁྲི་ཕྲག་མང་པོ་ལྷ་སའི་བར་སྐོར་ནང་རྔམ་སྟོན་ཁྲོམ་སྐོར་གྱིས་བོད་རང་དབང་རང་བཙན་ཡིན། རྒྱ་དམར་རྣམས་བོད་ནས་ཕྱིར་ལོག་བྱེད་དགོས་ཞེས་སྐད་འབོད་འབྲུག་སྒྲ་སྒྲོག་པ་ལྟ་བུ་བྱེད་བཞིན་པའི་མུ་ནས་རྒྱ་གར་གཞུང་ཚབ་དང་བལ་པོའི་གཞུང་ཚབ་ཁང་དུ་ཕྱིན་ཏེ་ང་ཚོའི་ལུང་པ་རྒྱ་དམར་གྱིས་བཙན་འཛུལ་བྱས་པ་བར་དབང་དང་བོད་མི་མང་གི་བསམ་ཚུལ་རེ་འདུན་ལ་རྒྱབ་སྐྱོར་བྱེད་དགོས་ཡོད། ད་ཁོ་ཚོས་མི་མང་གི་རྔམ་སྟོན་ཁྲོམ་སྐོར་རྒྱ་ཆེན་པོ་ཅིག་བྱས། འདི་ཚང་འབྲས་སྤུངས་གཡུལ་ཁའི་སྒང་ལ་ཚོགས་པ་རེད། འདི་ཕོ་བྲང་གི་མདུན་གྱི་འབྲས་སྤུངས་གཡུལ་ཁའི་སྒང་ལ་ཚོགས་ནས་ཨ་ནི་བསང་གསོལ་ཆེན་པོ་ཅིག་བྱས། ཨ་ནི་ཁོ་ཚོས་རྔམ་སྟོན་བྱས་ནས་ལྷ་སའི་ནང་ལ་བར་སྐོར་ནང་ལ་ཕྱིན། དེ་ནང་བཞིན་གྱི་རྒྱ་གར་གྱི་གཞུང་ཚབ་དང་གོར་ཁའི་གཞུང་ཚབ་ཀྱི་རྩ་ལ་ཕྱིན། ད་ང་ཚོ་རྒྱབ་སྐྱོར་དགོས་ཡོད། ང་ཚོ་བས་རྒྱ་མིས་འདི་འདྲས་ཀྱི་བས་བཙན་གནོན་རུ་བྱས་པ་རེད། འདྲ་སོང་ཙང་ང་ཚོ་རྒྱབ་སྐྱོར་དགོས་ཡོད་ཟེར་བའི་རྔམ་སྟོན་ཁྲོམ་སྐོར་བུད་མེད་ཀྱི་ཚོགས་པ་དང་ད་ག་ནང་བཞིན་གྱི་ད་མི་མང་ཚོགས་པ་བྱས་པའི་སྒང་ལ་མི་ཁྲི་མང་པོ་ཅིག་གིས་རྔམ་སྟོན་ཁྲོམ་སྐོར་བྱས་པ་རེད་ཟེར་གྱི་འདུག་འདིའི་པར་ཅིག་ད་བསྐྱོན་ཤག་ལོང་། སྟོབས་ལགས། ད་སྐབས་དེ་དུས་ཏག་ཏག་བུད་མེད་ཀྱི་ལས་འགུལ་འདིའི་ཐོག་ལ་ཡིན་པ་ཡིན་ནའི་ལྷ་སའི་ནང་ལོགས་ལ་ཡོད་པའི་གཞུང་ཚབ་ད་ཕྱི་རྒྱལ་གྱི་སྐུ་ཚབ་ཡོད་པ་ད་འདི་གའི་གི་ཐོག་ལ་ཞུ་གཏུག་སྐྱོན་ག་ཕེབས་ཡ་ད་འདི་གའི་བྱས་པ་ཡིན་ན་ད་ལྟའི་གནས་སྟངས་ཀྱི་ཐོག་ནས་གཟིགས་པ་ཡིན་ནའི་ལས་སྐབས་དེ་དུས་ཀྱི་ཐག་གཅོད་འདི་ཚོ་ཡིན་ནའི་ལས་དམིགས་བསལ་ཞེ་པོ་ཅིག་རེད་འདུག་ཨ། རེད་རེད། སྒྲོལ་དཀར་ལགས། ད་གཅིག་ནས་ང་ཚོའི་གཞི་རྩའི་གི་མི་མང་གི་ཀུན་སློང་ལ་གཙང་མ་རེད་དེ། ཡིན་ནའང་ལ་སློབ་སྦྱོང་ཞེ་དྲག་ཡོད་མ་རེད། ག་རེ་བྱེད་དགོས་མིན་ཧ་གོ་མ་རེད། ལྷག་པར་དུ་གཞི་རིམ་མི་མང་གི་ཁྱོན་ནས་ཧ་གོ་མ་རེད་བ། མཐོ་རིམ་ལ་ཕྱི་རྒྱལ་གྱི་གནས་སྟངས་ཕྱི་རྒྱལ་འབྲེལ་བ་བྱེད་སྟངས་ཟེར་གྱི་གནས་སྟངས་དེ་ཤེས་མཁན་ཉུང་ཉུང་ཞེ་པོ་རེད་བ། ཡིན་ནའང་ལ་3་པའི་12་ཉིན་དེ་རེད་བ། 3་པའི་12་ནས་གཙོ་བོ་དེ་ཀུན་བདེ་གླིང་གི་ཀུན་བཟང་ལགས་ཞུ་མཁན་ཞིག་འདུག་བ། ཁོང་རང་གིས་གཙོ་བོའི་ཐུགས་འགན་ལེན་བཞེས། ལྷག་པར་དུ་ང་ཚོའི་གི་ད་བུ་དང་ད་ས་དབང་ཟེར་ན་འདྲ་ང་ཚོའི་སྐུ་དྲག་མང་ཆེ་ནི་ཕེབས་ཏེ་བུ་གླིང་དང་དེ་ཚོ་ལ་ཕྱག་ལས་གནང་གི་ཡོད་རེད། ད་ནང་ལ་དངོས་གནས་བྱས་ན་ད་ཅིག་བུད་མེད་ཀྱི་ལྟ་དགོས་མཁན་ལོ་ཅིག་ཡོད་རེད་བ། སྐབས་དེ་དུས་སྤྱིར་བཏང་ང་ཚོའི་གི་ནམ་རྒྱུན་གྱི་འགྲོ་སྟངས་རེད་བ། ཡིན་ནའང་ལ་སྐབས་དེ་དུས་ཀྱི་ད་འགོ་ཁྲིད་མཁན་གྱི་བུད་མེད་དང་དེའི་རྗེས་ལ་ཞུགས་མཁན་གྱི་ད་བུད་མེད་དེ་ཚོའི་ངོས་ནས་ད་ལྟའི་གི་ང་ཚོའི་བསམ་བློ་བཏང་སྟངས་བྱས་ན་ཚད་མཐོ་བོ་ཞེ་པོ་རེད་ལ་བསམ་གྱི་འདུག་ག་རེ་ཟེར་ན། གཞུང་ཚབ་ཁག་ལ་འབྲེལ་བ་བྱེད་ག་འགྲོ་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། རྒྱལ་ཁབ་གཅིག་གི་གནས་སྟངས་ཐོག་ལ་དོ་ཕོག་ཡོང་དུས་སྐབས་སུ་ཨ་ནི་ཕྱི་རྒྱལ་གྱི་རྒྱལ་ཁབ་འདིའི་ནང་ལ་རྟེན་གཞི་བྱས་པའི་གཞུང་ཚབ། ད་གཞུང་ཚབ་ཟེར་ན་འདྲ་དོན་གཅོད་ཟེར་ན་འདྲ། སྐབས་དེ་དུས་དངོས་གནས་ག་ལ་འགའ་ཤས་གཞུང་ཚབ་ར་རྒྱ་གར་དུ་བྱས་ན་གཞུང་ཚབ་ཀྱི་རྣམ་པ་ལ་ཆགས་བསྡད་ཡོད་རེད། ང་ཚོའི་གོར་ཁ་ཡིན་ན་འབྲུག་ཡིན་ན་རེད། ཚང་མ་ལོ་ག་ཟེར་ན་ད་རེ་འབོད་བྱེད་ཡ་དང་འདི་ཚོ་ལ་ཕར་གནས་ཚུལ་དེ་སྤྲད་ག་འགྲོ་ཡ་དང་། ལྷག་པར་དུ་བུད་མེད་ཀྱི་ཅིག་རྣམ་པ་སྟོན་ཡ་ཁོ་རང་གི་ཅིག་རེད་བ། གང་ཚེ་ང་ཚོས་ཀྱི་རྒན་དར་གཞོན་གསུམ་ཕོ་མོ་དབྱེར་མེད་ཟེར་ཅིག་འཐབ་རྩོད་འདི་ནང་ལ་བུད་མེད་ཀྱི་ངོས་ནས་ཆ་བཞག་ན་3་པའི་12་ཡིན་ཏེ། བོད་ཀྱི་ལོ་རྒྱུས་ཐོག་ལ་བུད་མེད་ཀྱི་དེ་འདྲས་ཀྱི་རང་དབང་གི་ཐོག་ལ་འཐབ་རྩོད་འགན་འཁྱེར་གྱི་བྱེད་སྒོ་དེ་འདྲས་སྤེལ་བ་དེ་དང་པོ་ལ་ཆགས་ཀྱི་མེད་འགྲོ་བསམ་བསམ་བློ་ཞིག་ང་རང་གི་འདུག་ཟེར། ད་འདས་པའི་གི་ཅིག་ལོ་རྒྱུས་ཀྱི་ཉམས་མྱོང་ནང་ལ་རྒྱལ་ཁབ་ཀྱི་ཆེད་དུ་ད་བུད་མེད་ཀྱི་འགན་བཞེས་འགོ་ཁྲིད་ཀྱི་ཨ་ནི་འཐབ་རྩོད་བྱས་དང་། ལྷག་པར་དུ་ད་ཁོ་སྐད་འབོད་ཙམ་མ་རེད་བ། ཁོ་ག་རེ་ཕེབས་དེ་ལ་ཕུགས་རྩ་འཕེར་བའི་གི་སྲིད་ཇུས་ཡོད་པ་ཟེར་ན་འདྲ་འཆར་གཞི་ཡོད་པའི་གི་ཅིག་ལས་ཀ་གནང་སྟངས་ལོ་ཅིག་རེད་དོ། ལགས་ལགས། ལོང་ཞུས་ཙང་གི་3་པའི་ཚེས་པ་10་ནས་3་པའི་ཚེས་པ་12་བྱས་སྐབས་དེ་དུས་ཡིན་པ་ཡིན་ན་ད་རྒྱལ་ས་ལྷ་སའི་ནང་ལོགས་ལ་གནས་སྟངས་ཛ་དྲག་ཤོས་ཀྱི་དུས་ཚོད་འདི་ཆགས་བསྡད་ཡོད་རེད། ད་ཡིན་ནའི་སྐབས་དེ་དུས་ སྟོབས་ལགས། ཡང་མང་ཚོགས་ཀྱིས་ཨ་ནི་སྐད་འབོད་བྱེད་ཡག་དང་ཕ་གིའི་ནོར་བུ་གླིང་གའི་མདུན་ལ་འདུ་འཛོམས་བྱེད་ཡག་ཡིན་ནའི་རེད། ཨ་ནི་བུད་མེད་ཀྱིས་ད་ཕོ་བྲང་པོ་ཏ་ལའི་མདུན་ལ་ཨ་ནི་འདུ་འཛོམས་ཀྱི་ཐོག་ནས་ད་ལས་འགུལ་ཅིག་གི་ཁྲོམ་སྐོར་དང་དེ་གས་ཅིག་གནང་དུས་ག་ནས་སྐད་འབོད་གཙོ་བོ་དེ་ག་རེ་བསྐྱོན་ཡོད་རེད། སྐབས་དེ་དུས་ད་དུས་ད་ལྟ་བར་ལ་མུ་མཐུད་བྱས་བྱས་རང་དབང་གི་ལུང་པའི་ནང་ཡོད་པའི་བོད་མི་ཚོས་ད་དུས་ཚོད་དེ་དྲན་གསོ་དང་སྦྲགས་བྱས་བྱས་ཨ་ནི་ལས་འགུལ་སྤེལ་བཞིན་པ་ཅིག་ཆགས་ཀྱི་ཡོད་རེད་བ། རེད། སྒྲོལ་དཀར་ལགས། ད་སྐད་འབོད་གཙོ་བོ་དེ་བོད་རང་བཙན་ཡིན་དང་རྒྱ་དམར་བོད་ནས་ཕར་རྒྱུག་ཅིག་ཟེར། ད་གཙོ་ཆེ་ཤོས་དེ་དེ་རེད་བ། རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཟེར་དང་། རྒྱལ་བ་རིན་པོ་ཆེ་དམག་ཁུལ་ཁང་ལ་མ་ཕེབས་རོགས་གནང་ཟེར་གྱི་ཅིག་སྐད་འབོད་ཞུ་ར། ད་གང་བྱས་རྒྱ་མི་བོད་ནས་མར་མཐར་སྐྲོད་བཏང་གི་ཡིན་ཟེར་དེ་ད་ཁོ་ཚོས་ཀྱི་ཡོད་ན་མེད་ན་རེད། དེ་མཐར་སྐྲོད་བཏང་ཐུབ་ན་ཨ་ནི་གཞན་པ་ཚོ་འགྲིག་འགྲོ་ཡ་ཅིག་རེད། རྒྱལ་བ་རིན་པོ་ཆེ་སྐུ་རྗེས་ལ་ག་རེ་ཟེར་ན་སྐུ་ཚེ་ཡུན་དུ་བརྟན་གྱི་རེད། དེ་ག་ནང་བཞིན་གྱི་བོད་ལ་རང་དབང་ཡང་ཐོབ་ཀྱི་ཡོད་རེད་བ། བོད་ལ་ག་རེ་ཟེར་ན་བོད་རང་བཙན་ཡང་རང་བཞིན་གྱི་ག་རེ་དཔེ་ནས་ཆགས་འགྲོ་གི་རེད་བ། གཙོ་བོ་དེ་དེ་རེད་དོ། ལགས། ད་དེའི་གི་གནས་ཚུལ་དེ་ལ་ང་ཚོས་ད་ལོ་རྟག་པར་རེ་30་གི་དུས་དྲན་ལོ་ཞིག་བྱེད་ཀྱི་ཡོད་རེད་བ། ད་དེ་ག་རེ་ཟེར་ན་ཅིག་རྣམ་པ་ཙམ་མ་ཡིན་པ་དེ་གལ་ཆེ་བོ་ཞེ་པོ་རེད་བསམ་གི། དུས་སྐབས་འདི་གི་མི་ཚོས་ཀྱི་ད་ཅིག་བློ་སྟོབས་དང་ཛ་དྲག་གི་གནས་སྟངས་འདིའི་སྐབས་སུ་དགོངས་པ་བཞེས་སྟངས་དང་བློས་གཏོང་དང་བློ་སྟོབས་དང་མངོན་འདོད་ཅིག་ཡོད་རེད་བ། འདི་ལ་རྗེས་དྲན་བྱེད་དགོས་དེ་གལ་ཆེ་བོ་ཞེ་པོ་རེད་བསམ་གྱི་འདུག་རེད་བ། སྤྱི་ཚོགས་འགྱུར་བ་འགྲོ་རེད། ང་ཚོའི་གི་འཐབ་རྩོད་དེ་སྐབས་དེ་དུས་ཀྱི་མི་མང་དེ་ཚོའི་གི་མངོན་འདོད་དང་འཐབ་རྩོད་དེ་ཇི་བཞིན་ཡོང་གི་ཡོད་ན་མེད་ན་ཁོ་གནས་ཚུལ་ལོགས་ཀ་རེད། དུས་སྐབས་དེའི་སྐབས་སུ་དུས་ལ་འགྱུར་བའི་གི་འགྱུར་བ་ཞིག་འགྲོ་གི་རེད་བ། འཛམ་བུ་གླིང་གི་སྤྱི་ཚོགས་ཁོ་རང་འགྱུར་བ་འགྲོ་གི་ཡོད་རེད་བ། དེ་འདྲ་འགྲོ་དུས་སྐབས་སུ་ཡིན་པ་ཡིན་ན། སྤྱི་ཚོགས་མི་རབས་ད་ཚང་མ་འགྱུར་བ་ཅིག་ཕྱིན་བསྡད་ཡོད་རེད་བ། ཚང་མ་འགྱུར་བ་འགྲོ་དུས་སྐབས་སུ་ཁོ་ཚོས་ཀྱི་མངོན་འདོད་དེ་ད་དུང་དང་མུ་མཐུད་ང་ཚོས་ཅིག་གི་མཇུག་གནོན་བྱེད་ཀྱི་ཡིན་ཟེར་དེ་ཐུབ་ཀྱི་ཡོད་མེད་དང་དུས་ལ་འཚམ་གྱི་ཡོད་མེད་དང་ཟེར་དེ་ལྟ་རྒྱུ་ཅིག་རེད་བ། ཡིན་ན་ལ་ཁོ་ཚོས་ཀྱི་བློ་སྟོབས་དང་ཁ་བ་ཞིག་བློས་གཏོང་དང་བརྩོན་སེམས་དང་ངར་ཤུགས་དང་བློ་ཁོག་དང་རྒྱལ་ཁབ་ལ་བཅངས་པའི་ལྷག་བསམ་དང་། འོ་ད་འདི་ཚོ་ང་ཚོས་ཀྱི་ཡང་ནས་ཡང་སུ་དྲན་སྐུལ་བྱེད་དགོས་ཡ་དང་། ཨ་ནི་མངོན་འདོད་ག་རེ་ཡིན་པ་དེ་ཧ་གོ་དགོས་ཡ་དང་ཤེས་དགོས་ཡ་དེ་རེད་བ། ཡི་རངས་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་བ་ལགས་འོ་ན། ད་སྟོབས་ལགས། ཡང་ད་ལྟ་ང་ཚོ་དུས་ཚོད་ཀྱི་རྐྱེན་པས་ད་དེ་རིང་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། ཨ་ནི་ཡང་ང་ཚོ་སྐབས་དེ་དུས་ཀྱི་ལོ་རྒྱུས་ཀྱི་གནས་ཚུལ་འདི་གས་ལ་ངོ་སྤྲོད་ཞིབ་ཚགས་པོ་ཅིག་གནང་སོང་། སྟོབས་ལགས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་སྒྲོལ་དཀར་ལགས། ལགས་འོང་། ང་ཚོའི་གསན་མཁན་རྣམ་པ་ཚོས་དེ་རིང་གི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ།